བསྐྱེད་པ་ལ་གསུམ། བློ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ་འཇུག་བྱའི་རང་བཞིན་བཤད་པ་ལ། རྩ་བའི་ས་བཅད་གསུམ། གང་གི་བྱེད་པ་པོ་གང་གིས་འཇུག་པ། གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་དང་གསུམ་ཡོད་པའི་ནང་ནས། གསུམ་པ་ཇི་ལྟར་འཇུག་པའི་སྦྱོར་བ་བཤད་པ་ལ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། དང་པོ། སྦྱིན་པའི་ཕར་ཕྱིན་བཤད་པའི་སྐབས། མ་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན་བཤད་པའི་སྐབས། ཚུལ་ཁྲིམས་ཀྱི་ཕར་ཕྱིན་བཤད་པ་ལ། བག་ཡོད་དང་ཤེས་བཞིན་གཉིས་ཡོད་པའི་ནང་ནས་དང་པོ་བག་ཡོད་བསྟན་པ་གོང་དུ་སོང་ནས་གཉིས་པ་ཤེས་བཞིན་བསྟན་པ་ལ། ཤེས་བཞིན་ཟེར་དེ། འགྲེལ་པའི་ནང་ལ། དྲན་པ་དང་ཤེས་བཞིན་གསུངས་ཤིག་འདུག་བ། དེ་ནས་གཉིས་པ་དྲན་པ་དང་ཤེས་བཞིན་ཟེར་མཉམ་དུ་བཤད་ཀྱི་ཡོད། དྲན་པ་ཟེར་ན་ད། སོ་སོའི་གི་སྤོང་དགོས་ཡ། སོ་སོའི་གི་ཉམས་ལེན་བྱེད་དགོས་ཡ། སོ་སོས་སྤོང་དགོས་ཡ། དེ་ཚོ་དྲན་པ་ལ། སྐབས་ཐོག་སྐབས་ཐོག་དྲན་པ་ལ་ཟེར་གྱི་ཡོད། ཤེས་བཞིན་ཟེར་ན་འགྲེལ་པའི་ནང་ལ། དེ་ནས་སྤོང་བའི་སྤོང་སྟངས། སྤོང་ན་སྤོང་སྟངས་མཁས་པ། དེ་ནས་ཉམས་ལེན་བྱེད་ན་ཉམས་ལེན་བྱེད་སྟངས་ལ་མཁས་པའི་སེམས་དེ་ལ་ཤེས་བཞིན་ཟེར་གྱི་ཡོད་གསུངས་འདུག་མདོར་ན། དྲན་པ་ཟེར་ན་ད་ལྟ་ནས་ཤེས་བཞིན་ཟེར་ན། རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཧ་གོ་བཞིན་དུ་བྱས་པ་དེ་ལ། ལུས་ངག་ཡིད་གསུམ་གྱི་བྱ་བ་གང་བྱས་ན་ཡང་ཧ་གོ་བཞིན་དུ་བྱས་པ་དེ་ལ་ཤེས་བཞིན་ཟེར་ན་འགྲིག་ཡོད་ཟེར། མདོར་ན་འདི་ལྟ་སྟེ་ཤེས་བཞིན་དྲན་ཤེས་བཞིན་ཤེས་དགོས་རེད་བ། ད་འདི་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་དུས་དང་པོ་འདི་འདྲ་རེད་ཟེར། འགྲེལ་པའི་ནང་ལ་ས་བཅད་གསུམ་འདུག་ཨ། དེ་ནས་ས་བཅད་དང་པོ། བསླབ་པ་སྲུང་བའི་ཐབས་སུ་སེམས་བསྲུང་བ། སེམས་བསྲུང་བའི་ཐབས་སུ་དྲན་ཤེས་བསྲུང་བ། དེ་ལྟར་རྒྱུད་ལ་སྦྱར་བ་གདམས་པ་ས་བཅད་གསུམ་ཡོད་རེད། དང་པོ་དེ་འགོ་བཙུགས་དུས། སེམས་བསྲུང་བའི་ཐབས་སུ་ཟེར་ན། ཨ་ནི་སེམས་དེ་མ་རེད། བསླབ་པ་སྲུང་བའི་ཐབས་སུ་ཟེར་དུས། གལ་སྲིད་རང་ལ་ཡོད་པའི་སྡོམ་པ་དེ་བདག་པོ་རྒྱབ་དགོས་ཀྱི་ཡོད་ན་ཟེར་དགོས་རེད། བསླབ་པ་སྲུང་བའི་ཐབས་སུ་ཟེར་དུས། ད་རང་ལ་ཡོད་པའི་སྡོམ་པ་དེ། ཨ་ནི་རང་ལ་ཡོད་པའི་ཚུལ་ཁྲིམས་དེ། དེ་ནི། སྐྱོན་མ་ཤོར་བ་ཡག་པོ་བྱས་ནས་བདག་པོ་རྒྱག་དགོས་ཡོད་ན། དེ་ནི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་དུས་སེམས་སྲུང་དགོས་རེད་ཟེར་དགོས་རེད། སེམས་དེ་བདག་པོ་རྒྱག་དགོས་རེད་ཟེར་དགོས་རེད། བྱས་ཙང་དེ་ས་བཅད་དང་པོ་ན་བསླབ་པ་སྲུང་བའི་ཐབས་སུ་སེམས་སྲུང་བ་ཟེར་ན། གལ་སྲིད་སོ་སོའི་སྟངས་དེ་ལ་ཨ་ནི་བཅོས་བསྒྱུར་ཏན་ཏན་བཏང་ཐུབ་ཀྱི་ཡོད་ས་རེད། ཧོབ་དེ་ག་ལ་དེ་འདྲའི་བཅོས་བསྒྱུར་བཏང་མ་ཡིན་པ་དེ་འདྲའི་བཅོས་བསྒྱུར་བཏང་ཐུབ་ཀྱི་ཡོད་ས་རེད། ད་དེ་འདྲའི་རིམ་པ་འདྲ་པོ་དེ། ད་འོ་ན་སེམས་ག་འདྲ་ཞིག་སྲུང་དགོས་རེད་ཟེར་དུས། སེམས་སྲུང་བའི་ཐབས་སུ་དྲན་ཤེས་སྲུང་བ་ཟེར་དུས། ད་སེམས་དེ་སེམས་སྲུང་བའི་ཐབས་སུ། ད་སོ་སོས་སེམས་དེ་བདག་པོ་རྒྱག་དགོས་ཡོད་ན། དྲན་པ་དང་ཤེས་བཞིན་གཉིས་པོ་དེ་སྲུང་དགོས་ཡོད། དྲན་པ་དང་ཤེས་བཞིན་གཉིས་པོ་དེ་བདག་པོ་རྒྱག་དགོས་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཁོ་རྒྱུ་འབྲས་ཀྱི་རིམ་པ་འདྲ་པོ་འགྲོ་གི་འདུག་བ། དྲན་པ་དང་ཤེས་བཞིན་གཉིས་པོ་དེ་བདག་པོ་རྒྱབ་ཤེས་ན། ཨ་ནི་སེམས་དེ་བདག་པོ་རྒྱབ་ཐུབ་ཀྱི་རེད། སེམས་དེ་བདག་པོ་རྒྱབ་ན་སོ་སོའི་གི་ཚུལ་ཁྲིམས་སྡོམ་པ་དེ་བདག་པོ་རྒྱབ་ཐུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་གཉིས་གལ་ཆེན་པོ་རེད། སེམས་སྡོམ་པ་སྲུང་བའི་ཐབས་ཤེས་ལ་སེམས་སྲུང་དགོས་པ། སེམས་སྲུང་དགོས་པའི་ཐབས་ཤེས་ལ་ཨ་ནི་དྲན་ཤེས་བཞིན་སྲུང་བ་དེ་གལ་ཆེན་པོ་རེད་དེ། བྱས་ཙང་ས་བཅད་གསུམ་པ་དེ། དེ་ལྟར་རྒྱུད་ལ་སྦྱར་བར་གདམས་པ། ད་དེ་ལྟར་ཟེར་ན་གོང་དུ་བཤད་པ་དེ་ལྟར། བསླབ་པ་སྲུང་དགོས་ན་སེམས་སྲུང་། སེམས་སྲུང་དགོས་ན་དྲན་ཤེས་བཞིན་སྲུང་དགོས་པ་བཤད་ཟིན་པ་དེ་ལྟར། དེ་ལྟར་ཟེར་ན་བཤད་ཟིན་པ་དེའི་ཕྱིར་ན་ཟེར་བ་རེད། རྒྱུད་ལ་གདམས་པར་བྱ་བ། རྒྱུད་ལ་ཟེར་སེམས་རེད། འདི་སྐད་ཆ་དེ་ད་ག་སེ་ཨམ་ཅོག་ལ་གོ་ནས་གཡས་ནས་ཁ་གཡོན་ནས་བཏང་ཡ་སྐད་ཆ་མ་རེད། ངོ་མ་ཁོ་རང་རྒྱུད་ལ་སྦྱར་བ་ཟེར། སེམས་ལ། སོ་སོའི་སེམས་ཐོག་ལ་ད་ངོ་མ་ཁོ་རང་སེམས་ཐོག་ལ་དེ་སླེབས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ཨ་ནི་རྒྱུད་ལ་ཟེར་སེམས་ལ། སེམས་ལ་སྦྱར་དགོས་རེད་ཟེར་བ། ད་འདི་བསླབ་པ་སྲུང་དགོས་ན་སེམས་སྲུང་དགོས། སེམས་སྲུང་དགོས་པ་དེ་དྲན་ཤེས་སྲུང་དགོས་པའི་དངོས་གནས་དྲང་གནས་བདེན་པ་རེད་ཞེས་ནས་སེམས་གཏིང་ནས་སེམས་ཁོ་རང་རང་ཐོག་ནས་ཨ་ནི་ཉར་དགོས་ཀྱི་ཡོད་རེད་ཅེས་ཨ་ནི་གདམས་པ་ཟེར་ནས་ཞི་བ་ལྷས་ངས་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། དེ་ད་འདི་གི་ད་འདི་ནི་དྲན་ཤེས་བཞིན་བསྟེན་པའི་ལེའུ་གི་བརྗོད་བྱ་ཚང་མ་འདི་ན་འདུས་སོང་བ་རེད། དྲན་ཤེས་བཞིན་བསྟེན་པའི་ལེའུ་དེ་ལེའུ་ལྔ་པ་གི་བརྗོད་བྱའི་རྩ་བ་འདྲ་བོ་དེ་ད་བརྗོད་བྱ་རྡོག་རྡོག་བཤད་ན་ག་རེ་བཤད་པ་རེད་ཟེར་དུས་གནད་འགག་གསུམ་བཤད་པ་རེད་ཟེར་ཡོད་རེད་བ། སེམས་བསླབ་པ་སྲུང་བའི་ཐབས་སུ་སེམས་སྲུང་། ཨ་ནི་སེམས་སྲུང་བའི་ཐབས་སུ་དྲན་ཤེས་བཞིན་སྲུང་། ད་འདི་སྐད་ཆ་འདི་ཉིད་ཨ་ནི་སེམས་ཀྱི་གཏིང་ནས་ཉར་དགོས་པའི་ཚུལ་བཤད་པ་རེད་ཞེས་པ་རེད་བ། དེ་འདྲའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ད་ བསླབ་པ་བསྲུང་བའི་ཐབས་སུ་སེམས་བསྲུང་བ་ལ་ཡང་ཨ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ནི། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་ནས། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། ཞེས་པ་སྟེ། བསླབ་པ་ཟེར་ན་སྡོམ་པ་རེད། སྡོམ་པ་བསྲུང་བར་འདོད་པ། བསླབ་པ་བསྲུང་བར་བདག་པོ་རྒྱབ་འདོད། བསླབ་པ་བསྲུང་བར་འདོད་པ་ཟེར་གལ་སྲིད་སོ་སོའི་གི་སྡོམ་པ་དེ་བདག་པོ་རྒྱབ་འདོད་འདྲ་བོ་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་ཡོད་མཁན་གྱི་གང་ཟག་དེ་ཡིས། རབ་ཏུ་བསྒྲིམས་ཟེར་ན། ཤིན་ཏུ་ནས་གཟབ་གཟབ་བྱས་ནས། རབ་ཏུ་བསྒྲིམས་ཟེར་ཧ་ཅང་གི་གཟབ་གཟབ་ཆེན་པོ་བྱས་ནས། ཧ་ཅང་གི་སེམས་བློ་བསྒྲིམས་ནས་ཨ་ནི་སོ་སོའི་སེམས་དེ་བསྲུང་ཟེར་སེམས་དེ་བདག་པོ་རྒྱག་དགོས་རེད་ཟེར་བ་རེད། འདི་ལྟ་མཁན་བྱ་བ། དེ་གལ་སྲིད་སེམས་འདི་བསྲུང་བར་མ་བྱས་ཟེར། གལ་སྲིད་སེམས་འདི་བདག་པོ་རྒྱབ་མ་ཐུབ་པ་ཡིན་ན། བསླབ་པ་བསྲུང་བར་ཡོང་མི་ནུས་ཟེར། སྡོམ་པ་བསྲུང་ཐུབ་ཀྱི་མ་རེད། སྡོམ་པ་བདག་པོ་རྒྱབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་མདོར་བསྟན་པ་རེད་བ། ད་གཉིས་པ་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་བཞི་འདུག་བ། དེ་ནས་སེམས་བསྲུང་དགོས་པའི་རྒྱུ་མཚན། ཇི་ལྟར་བསྲུང་བའི་ཚུལ། དེ་ལྟར་བསྲུང་བའི་ཕན་ཡོན། བསྲུང་བ་ལ་འབད་དགོས་པའི་ཚུལ་ཟེར་ས་བཅད་བཞི་ཡོད་རེད། བྱས་ཙང་སེམས་བསྲུང་དགོས་པའི་རྒྱུ་མཚན་ཟེར་དུས་ད་སེམས་དེ་བདག་པོ་རྒྱག་དགོས་པ་ལ་རྒྱུ་མཚན་ཡོད་ད་ག་བཤད་པ་མ་རེད། རྒྱུ་མཚན་ཡོད་བཤད་པ་རེད། ཨ་ནི། ད་འོ་ན་སེམས་བསྲུང་དགོས་ན་ག་འདྲ་ཞིག་བསྲུང་དགོས་རེད་ཟེར། གཉིས་པ་དེ་ཇི་ལྟར་བསྲུང་བའི་ཚུལ། སེམས་ག་འདྲ་ཅིག་ནས་བསྲུང་དགོས་རེད་ཟེར་ན། ཨ་ནི་སེམས་བསྲུང་སྟངས་འདྲ་བོ། སེམས་ཀྱི་སེམས་བསྲུང་། སེམས་བདག་པོ་རྒྱབ་པའི་རྒྱབ་སྟངས་འདྲ་བོ་ཤེས་དགོས་རེད། ཇི་ལྟར་བསྲུང་བའི་ཚུལ་ཟེར་ན། སེམས་བདག་པོ་རྒྱབ་པའི་རྒྱབ་སྟངས་འདྲ་བོ་དེ། སེམས་བདག་པོ་རྒྱབ་ན་འདི་འདྲ་ཅིག་བདག་པོ་རྒྱབ་རྒྱབ་སྟངས་འདྲ་བོ་ཤེས་དགོས་རེད་བ། དེ་ལྟར་བསྲུང་བའི་ཕན་ཡོན། ད། བདག་པོ་རྒྱབ་སྟངས་སེམས་བདག་པོ་རྒྱབ་སྟངས་སྐོར་བཤད་པ་དེ་ལྟར་ཁ་ལ་ཉན་ནས་ཨ་ནི་སེམས་དེ་བསྲུང་སེམས་དེ་བདག་པོ་རྒྱབ་བྱས་པ་ཡིན་ན། ཨ་ནི་གྲུབ་འབྲས་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤོང་ཐུབ་པ་དང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཐུབ་པ་ལ་སོགས་པ་གནས་སྐབས་ལ་བསམ་ན་མཐར་ཐུག་འབྲས་བུ་སངས་རྒྱས་གོ་འཕང་ཐོབ་པ་ལ་ཕན་ཡོན་ཡོད་པ་ཡིན་དུས་དེ་ལྟར་བསྲུང་བའི་ཕན་ཡོན་ཞེས་པ་རེད། དེ་ནས་ས་བཅད་བཞི་པ་བསྲུང་བ་ལ་འབད་དགོས་པའི་ཚུལ་ཟེར་ན། ད་བྱས་ཙང་སེམས་བསྲུང་དགོས་པ་ལ་རྒྱུ་མཚན་ཡོད། ཨ་ནི་སེམས་བསྲུང་ན་སེམས་བསྲུང་བའི་བསྲུང་སྟངས་ཤེས། བསྲུང་ན་ཕན་ཐོགས་ཆེན་པོ་ཡོད་པ་ཡིན་དུས། བསྲུང་བ་ལ་འབད་དགོས། ངེས་པར་དུ་སེམས་བསྲུང་བ་ལ་ངེས་པར་དུ་སེམས་བསྲུང་བ་སེམས་བདག་པོ་རྒྱབ་པ་ལ་འབད་དགོས་པ་ཟེར་ན་བརྩོན་འགྲུས་བྱེད་དགོས་པའི་ཚུལ་བཤད་པ་རེད། བསྲུང་བ་ལ་འབད་དགོས་པའི་ཚུལ། ད་བྱས་ཙང་ཕན་ཐོགས་ཆེན་པོ་ཡོད་པ་ཡིན་ཙང་སེམས་བསྲུང་ན། དེ་ནི་ཕན་ཐོགས་ཆེན་པོ་ཡོད་པ་ཡིན་ཙང་ཏན་ཏན་ཁོ་རང་སེམས་བསྲུང་བ་དང་སེམས་བདག་པོ་རྒྱབ་སེམས་བདག་པོ་རྒྱག་ཡས་ཀྱི་ལས་ཀ་དེ་ལ་འབད་དགོས་པ་ཟེར་བརྩོན་འགྲུས་བྱེད་དགོས་པའི་བསྟན་པ་རེད། དེ་ནི་ས་བཅད་བཞི་འདུག་ཨ། བཞི་ཡོད་པའི་ནང་ན་དང་པོ་ཨ་ནི་སེམས་བསྲུང་དགོས་པའི་རྒྱུ་མཚན་བཤད་པ་ལ་ཡང་ས་བཅད་གསུམ། དེ་ནས་ས་བཅད་གསུམ་ས་བཅད་གསུམ་ཡོང་གི་འདུག་བ། ས་བཅད་གསུམ་བྱས། དེ་ནས་དེ་རེད་ག་སོ་རེད། མ་བསྲུང་བའི་ཉེས་དམིགས། བསྲུང་བའི་ཕན་ཡོན། དོན་བསྡུ་བ་ཟེར་ན་ས་བཅད་གསུམ་ཡོད་རེད། དེ་ན་དང་པོ་ད་མ་བསྲུང་བའི་ཉེས་དམིགས་དེ། སེམས་ཀྱི་གླང་པོ་ཡེངས་བཏང་བས། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་ཐུལ་སྨྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། ཅེས་པ་སྟེ་ཟེར་བ། འདི་ལྟར་མ་བསྲུང་བའི་ཉེས་དམིགས་འདྲ་བོ་དེར་ཤེས་དགོས་རེད། དེ་ནི་ད་སེམས་ཀྱི་གླང་པོ། ང་ཚོའི་གླང་ཆེན་དེ་ང་ཚོའི་སེམས་དེ་གླང་ཆེན་ལ་དཔེ་བཞག་ཤེས་པ་རེད། སེམས་ཀྱི་གླང་པོ་ཟེར་དུས། དེ་ནི་ང་ཚོའི་སེམས་དེ་ད་གླང་པོ་ཆེ་དང་འདྲ་བའི་ང་ཚོའི་སེམས་འདི་ཟེར་བ་རེད། ཡེངས་བཏང་བས་ཟེར་ན་ཡེངས་བཏང་བ་ཟེར་ན་འཁྱམས་བཅུག་པ་ཡིན་ན་ཟེར་བ་རེད། སེམས་ཀྱི་གླང་པོ་ཟེར་དུས་ང་ཚོའི་སེམས་དེ་ད་གླང་ཆེན་ལ་དཔེ་བཞག་རེད་བ། གླང་ཆེན་དང་འདྲ་བའི་ང་ཚོའི་སེམས་དེ་ཡེངས་བཏང་བ་ཟེར་ན་ག་ས་ག་ལ་འཁྱམས་བཅུག་བཞག་པ་ཡིན་ན་ཟེར་བ་རེད། ཡེངས་བཏང་བས་ཟེར་བའི་རྒྱུ་མཚན་བཤད་པ་ནང་བཞིན་འཁྱམས་བཅུག་པ་ཡིན་ན། དེ་ནི་ཚེ་འདི་ལ་དཀའ་ངལ་དེ་སྤྲད་དེ་སྤྲད། ཚེ་འདི་ལ་དཀའ་ངལ་སྤྲད་དེ་སྤྲད། པས། སྐྱེ་བ་ཕྱི་མ་མནར་མེད་གནོད་པ། མནར་མེད་ཀྱི་གནོད་པ་བྱེད་པ། མནར་མེད་གནོད་པ་ཟེར་སྐྱེ་བ་ཕྱི་མ་དམྱལ་བ་ནང་ནས་སྡུག་ཤོས། དམྱལ་བ་མནར་མེད་དུ་མར་དེ་ནས་ལྷུང་བཅུག་གི་རེད་ཟེར་བ་རེད། མནར་མེད་གནོད་པ་བྱེད་པ་ཟེར་ན་དམྱལ་བ་མནར་མེད་ནང་ལ་མར་ལྷུང་འགྲོ་ཡས་ཀྱི་ཨ་ནི་གནོད་ཚབས་ཆེན་པོ་དེ་འདྲའི་སེམས་སྨྱོན་པ་ཁོས་བྱེད་ཀྱི་རེད་ཟེར་བ་རེད། དེ་རེད། ད་བྱས་ཙང་འདི་ཉེས་དམིགས་རེད་བ། དེ་འདྲ་ཅིག་ད་འཇིག་རྟེན་ན་ཡོད་པའི་གླང་ཆེན་དེ་ཚོ་གིས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འཇིག་རྟེན་གྱི་གླང་ཆེན་སྨྱོན་པ་དེ་ཚོ་གིས་གླང་ཆེན་སྨྱོན་པ་དེ་གཅིག་བཏང་ཡོང་ན་གྲོང་ཁྱེར་ནང་གི་ད་མི་བསད་པ་དང་ཁང་པ་བཅོམ་པ་ལ་སོགས་པ་དེ་འདྲའི་ཡོང་གི་རེད་མ་གཏོགས། གྲོང་ཁྱེར་ནང་གི་མི་དེ་ཚོ་དམྱལ་བ་མནར་མེད་ཀྱི་ནང་ལ་གཡུག་ཐུབ་ཀྱི་མ་རེད་ཟེར་བ་རེད། ད་རེས་སེམས་དེ་བདག་པོ་རྒྱབ་མ་ཐུབ་ན་དཔེ་ཉེན་ཁ་ཆེན་པོ་རེད་ཟེར་བ་རེད། བྱས་ཙང་སེམས་ཀྱི་གླང་པོ་ཡན་དང་བས་ཟེར་ན་སེམས་ཀྱི་གླང་ཆེན། གླང་ཆེན་དང་འདྲ་བའི་ང་རང་ཚོའི་སེམས་དེ་ཡན་དང་བ་ཟེར་ན་ད་ག་ས་ག་ལ་འཁྱམ་བཅུག་བཞག་པ་ཡིན་ན། མནར་མེད་གནོད་པ་བྱེད་པ། མནར་མེད་གནོད་པ་བྱེད་པ་ཟེར་ན་ཚེ་འདི་ལ་དཀའ་ངལ་དེ་སྤྲད་དེ་སྤྲད། སྐྱེ་བ་ཕྱི་མ་ལ་དེ་ནས་དཀའ་ངལ་ཆེན་པོ་ཡོང་གི་རེད། དཔེ་བཞག་ན་དམྱལ་བ་མནར་མེད་ཀྱི་ནང་ལ་མར་གཡུག་ཡོང་གི་རེད་ཟེར། དེ་ལྟར་དུ་གླང་ཆེན་མ་ཐུལ་སྨྱོན་པ་ཡིས་ཟེར་རེད། དེ་ནས་གླང་ཆེན་མ་ཐུལ་བ་ཟེར་ན་ད་ལྟ་ཤིང་ནགས་ནས་དཔེ་ཟིན་མ་ཐག་པའི་གླང་ཆེན་ལྟ་བུ་ཅིག་དེ་འདི་ཚོ་ད་ཐབས་ཤེས་འདྲ་བོ་གང་ཡང་བྱས་ཡོད་མ་རེད། སེམས་གླང་ཆེན་དེ་བཏུལ་ཡས་ཀྱི་ཐབས་ཤེས་འདྲ་བོ་གང་ཡང་བྱས་ཡོད་མ་རེད་པས། ཁོ་རང་གི་ཤིང་ནགས་ཀྱི་གཤིས་ཀ་འདྲ་བོ་བསྡད་དེ་ཡོད་རེད། ཁ་ལ་ཉན་གྱི་ཡོད་མ་རེད། ད་ལྟ་དེ། དེ་ལ་དེ་ནས་སྨྱོན་པ་ཆགས་ཡས་ཀྱི་སྨྱོ་ཆུ་སྤྲད་བཞག་པ་ཡིན་ན་ད་དུང་སྡུག་འགྲོ་གི་ཡོད་རེད། དང་པོ་ཁོ་ཤིང་ནགས་ནས་ཁྱེར་ཡོང་ཚར་ཟིན་དུས་ཨ་ནི་བཏུལ་ཡོད་མ་རེད། ད་ལྟ་གླང་ཆེན་བཏུལ་སོང་ན་དེ་ནི་གཅན་གཟན་གྱི་གླང་ཆེན་ནང་བཞིན་དེ་ནི་རྔ་རེ་རྡུང་ཡོང་དུས་ནི་རེད། ཤུ་རེ་བཏབ་ཡོང་དུས་སྒང་ལ་དེ་ནི་སྤོ་ལོ་རྩེ་བ་དང་དེ་ནི་འཁོར་ལོ་སྒང་འགྲོ་བ་ལ་སོགས་པ་བྱེད་ཀྱི་རེད་བ། དེ་ཚོ་བཏུལ་ཚར་བ་རེད། ག་རེ་ལབ་ན་ཉན་གྱི་ཡོད་རེད། མི་མ་བཏུལ་བ་བཏུལ་མ་བཞག་ན་ད་ད་ལྟར་ཤིང་ནགས་ནས་ཁྱེར་ཚར་མ་ཐག་པ་གླང་ཆེན་འདྲ་བོ་རྩ་ནས་མ་བཏུལ་བ་དེ་ཚོ་ཤིང་ནགས་ལ་བསྡད་པའི་སྤྱོད་པ་དེ་བསྡད་བསྡད་ཡོད་རེད། དཔེ་གྱོང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ལས་སླ་པོ་སུ་གང་ལ་ཁེལ་ཁོ་རང་ཅིག་གུས་གུས་འདྲ་བོ་བྱེད་ཐུབ་མ་ཐུབ་པའི་སྤྱོད་པ་གྱོང་པའི་རང་བཞིན་འདྲ་བོ་ཡོད་པ་རེད་དེ་རེད། དེའི་སྟེང་དུ་ད་ཁོ་ལ་སྨྱོན་པ་བྱེད་ཀྱི་ཆུ་བླུགས་བཞག་པ་ཡིན་ན་དེ་སྨྱོ་འགྲོ་གི་རེད། ད་ལྟ་ཤིང་ནགས་ནས་ཁྱེར་ཐ་མ་ཡིན་མཁན་ཤིང་ནགས་ཀྱི་གཤིས་ཀ་འདྲ་བོ་ཆ་ཚང་ཡོད་པའི་སྟེང་དུ་ཡང་བསྐྱར་སྨྱོ་ཆུ་བླུགས་བཞག་པ་ན་སྨྱོན་པ་ཆགས་འགྲོ་གི་རེད། དེ་སྔན་མ་ལས་ཞེད་སྣང་ཚ་རུ་འགྲོ་གི་ཡོད་རེད། དེ་འདྲའི་གླང་ཆེན་དེ་གཅིག་གྲོང་ཁྱེར་མ་གློད་བཞག་པ་ཡིན་ན། དེ་ནི་འཇིག་རྟེན་འདི་ན་ད་མི་བསད་ཀྱི་རེད། དེ་ནི་བ་ཕྱུགས་ལ་སོགས་པ་བསད་ཀྱི་རེད། ཁང་པ་ལ་སོགས་པ་གཏོར་གྱི་རེད། མེ་ཏོག་གི་ལྡུམ་ར་ལ་སོགས་གཏོར་སྲིད་ཀྱི་དེ། གླང་ཆེན་སྨྱོན་པ་དང་འདྲ་བའི་སེམས་ཀྱི་གླང་ཆེན་སྨྱོན་པ་ཁོས་བྱེད་པ་དེ་འདྲ་བའི་གནོད་པ་ཅིག་འཇིག་རྟེན་གྱི་གླང་པོ་དེ་སྨྱོན་པ་དེ་མི་བྱེད་ཟེར་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ནིལ་གི་རི་སའི་གླང་ཆེན་དེ་བཏང་ཡོང་བ་རེད་བ། ལྷས་བྱིན་གྱིས། གླང་ཆེན་དཔེ་མི་སྲིད་ཀྱི་གྱོང་པོ་རྩ་ནས་བཏུལ་མ་བཞག་པ་ཅིག་རྒྱལ་པོ་མ་སྐྱེས་དགྲ་གི་དེ་ཡོད་ས་རེད། རྒྱལ་ཁང་ལ། དེ་ལ་དེ་ནས་སྨྱོ་ཆུ་སྨྱོན་པ་ཆགས་ཡག་གི་ཆུ་ཕྲན་ཅིག་གློད་ཡོང་བ་རེད། སངས་རྒྱས་སྒང་ལ་གློད་ཡོང་དུས་སྒང་ལ་ཞེད་སྣང་ཚ་པོ་ཞེ་པོ་ཅིག་གློད་ཡོང་བ་རེད་དེ། གཡས་གཡོན་ལ་ཡོད་པའི་མེ་ཏོག་ལ་སོགས་མི་ལ་སོགས་པ་ཡི་ཁ་ཤས་སྐྱོན་བྱས་སངས་རྒྱས་སྟེང་དུ་གློད་ཡོང་བ་རེད་དེ། ཁོ་འཇིག་རྟེན་གྱི་གླང་པོ་སྨྱོན་པ་ཡིན་དུས། དེ་ནི་སངས་རྒྱས་བཅོམ་ལྡན་འདས་དམྱལ་བ་མནར་མེད་ཀྱི་སྟེང་དུ་གཡུག་མ་ཐུབ་པ་རེད། ཞེ་པོ་གལ་ཆེ་མ་ཐུབ་པ་རེད། དེ་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་སངས་རྒྱས་མཇལ་བ་ཙམ་གྱིས་མར་ཞི་ཆགས་འགྲོ་གི་རེད་བ། ཡིན་ན་ཡང་། སེམས་ཀྱི་གླང་ཆེན་འདྲ་བོ་ཅིག་བདག་པོ་རྒྱབ་མ་ཐུབ་ཅིག་འགྲོ་ཤོར་སོང་ན། སྐད་ཅིག་གཅིག་ལ་དམྱལ་བ་མནར་མེད་ནང་རླུང་གཡུག་བཞག་གི་རེད་ཟེར་བ་རེད། དཔེར་ན་ལྷས་བྱིན་གྱིས་སེམས་ཀྱི་གླང་ཆེན་དེ་བདག་པོ་མ་བརྒྱབ་དུས། དེ་ནི་ཁོ་ག་ས་ག་ལ་འཁྱམ་བཅུག་བཞག་པ་ཡིན་རྐྱེན་གྱིས། དེ་ནི་སངས་རྒྱས་ཀྱི་སྟེང་དུ་རྡོ་གཞུས་ཡོང་བ་རེད་བ། དེའི་གི་གྲུབ་འབྲས་འདྲ་བོ་ཅིག་ལ་དེ་ནི་དམྱལ་བ་མནར་མེད་ནང་མར་སྐྱེས་སོང་བ་རེད། བྱས་ཙང་དེ་རེད། སེམས་ཀྱི་གླང་པོ་ཡན་འདས་པའི་མནར་མེད་གནོད་པ་བྱེད་པ་ལྟར་ཟེར་ན། སེམས་ཀྱི་གླང་ཆེན་དེ་སྨྱོན་པ་ཁོ། སེམས་ཀྱི་གླང་ཆེན་དེ་སྨྱོན་པ་འདྲ་བོ་དེ་ག་ས་ག་ལ་འཁྱམ་བཅུག་བཞག་པ་ཡིན་ན། དམྱལ་བ་མནར་མེད་ནང་ལ་ལྷུང་བཅུག་གི་རེད་ཟེར། དཔེར་ན་ལྷས་བྱིན་ནང་བཞིན། ལྷས་བྱིན་གྱི་སེམས་ནང་བཞིན། དེ་ནི། དེ་ནང་བཞིན་གླང་ཆེན་མ་ཐུལ་སྨྱོས་པ་ཡིས། འདི་ན་དེ་འདྲའི་གནོད་པ། ང་ཚོ་ད་ལྟ་འཇིག་རྟེན་ཁམས་ན་ཡོད་པའི་གླང་ཆེན་དེ་ཚོ་དཔེ་ག་སོ་ར་མ་ཐུལ་བ། ཨ་ནི་ཆུ་སྤྲད་ནས་སྨྱོ་ཆུ་སྤྲད་ནས་སྨྱོ་ཟེར་བ་ཞེད་སྣང་ཚ་པོ་དེ་ཚོ་ཡང་མི་རེ་གཉིས་རེ་གཉིས་བསད་ཀྱི་རེད་དེ། དམྱལ་བ་མནར་མེད་ཀྱི་ནང་ལ་གཡུག་ཐུབ་ཡས་ཀྱི་ནུས་པ་ཁྱོན་ཡོད་མ་རེད་ཟེར་བ་རེད། དཔེར་ན་གླང་ཆེན་ནིལ་གི་རི་ནང་བཞིན་ཟེར་བ་རེད་ད། དེ་མ་བསྲུང་བའི་ཉེས་དམིགས་བཤད་པ་རེད་བ། དང་པོ་དེ་ལ་སེམས་བསྲུང་དགོས་པའི་རྒྱུ་མཚན་དེ་ལ་གསུམ། སེམས་བསྲུང་དགོས་པའི་རྒྱུ་མཚན་ལ་གསུམ་ཡོད་རེད། མ་བསྲུང་ན་ལོས་བསྲུང་དགོས། མ་བསྲུང་ན་སྐྱོན་ཡོད་རེད་ཟེར་ལབ་རེད་བ། ད་དེ་ལ་དེ་ནས་ད་གཉིས་པ་དེ་རེད་བ། བསྲུང་བའི་ཕན་ཡོན་ཤེས་དགོས་རེད་བ། མ་བསྲུང་ན་ནི་སེམས་ལོས་བསྲུང་དགོས། མ་བསྲུང་ན་སྐྱོན་ཡོད་རེད། བསྲུང་ན་ཕན་ཡོན་ཡོད་རེད་ཟེར་བ་གཉིས་ཆ་སེམས་བསྲུང་དགོས་པའི་རྒྱུ་མཚན་རེད། ད་བསྲུང་བའི་ཕན་ཡོན་བཤད་པ་ལ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ནི་ཟེར་བ་རེད། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བསྡམས་ན། འཇིགས་པ་ཐམས་ཅད་མེད་གྱུར་ཅིང་། དགེ་བ་ཐམས་ཅད་ལག་ཏུ་འོང་ཞེས་པ་སྟེ་ཟེར། ཀུན་ནས་ཟེར་ན་ཐབས་ཤེས་ཚང་མ་བྱས་ནས། ཨ་ནི་སོ་སོའི་སེམས་དེ་དྲན་པའི་ཐག་པ། ད་དེ་རེད། སེམས་བསྲུང་བ་ལ་དྲན་པ་དགོས་ཀྱི་འདུག་བ། སེམས་དེ་གང་བྱུང་མང་བྱུང་ཅིག་འཁྱམས་འགྲོ་འདུག་བ། ལམ་སང་འཁོར་བའི་ཉེས་དམིགས་དྲན་སོང་ན། དེ་ནས་དེ་གི་ཚུར་འཐེན་ཡོང་གི་ད། དེ་ནས་དེ་རེད་བ། དེ་བྱས་ཙང་ང་རང་ཚོ་དེ་རེད། འཁོར་བའི་ཉེས་དམིགས་དེ་གལ་ཆེན་པོ་ཞེ་པོ་རེད། ག་རེ་ཟེར་ན། དེ་ནས་དེའི་རྐྱེན་བྱས་ནས་དེ་ནས་སེམས་དེ་ཏག་ཏག་བདག་པོ་རྒྱབ་ཐུབ་ཀྱི་ཡོད་ས་རེད། ཀུན་ནས་དྲན་པའི་ཐག་པ་ཡིས་ཟེར། ད་སེམས་དེ་གཅིག་འཁྱམས་འགྲོ་འདུག་སེམས་དེ་ད་དཔེར་ན་ང་རང་ཚོ་བསྡད་སའི་འཛམ་བུ་གླིང་འདི། རྒྱལ་པོ་མ་སྐྱེས་དགྲ་གི་དེ་འདུམ་དེ་ག་བཙོན་ཁང་འདྲ་བོ་ཞེ་པོ་ཅིག་རེད། འདུག་ལྟ་དེ་དུས་ཀ་ལ་སྐྱིད་མདོག་ཁ་པོ་ཞེ་པོ་ཅིག་ཡིན་པ་ལ། ངོ་མ་ཁོ་ན་སྐྱིད་པོ་རྩ་ནས་མེད་མཁན་ཅིག་སྔོན་མ་ཆོས་རྒྱལ་མྱ་ངན་མེད་ལ་བཙོན་ཁང་ཅིག་ཡོད་གསུངས་འདུག་ཨ་ནི། བཙོན་པ་སུ་སླེབས་ནས་ཡར་སླེབས་ཡོང་དུས་ཀ་ལ་དང་པོ་མ་གི་དེ་གེ་ཊི་རྩ་ལ་དེ་ནི་ཐོ་རྒྱག་དགོས་ཡོད་ས་རེད། ཁྱོད་རང་ནང་ལ་སྤྱོད་ལམ་བཞི་ནང་ནས་འགྲོ་བ། བསྡད་པ། ཉལ་བ། ཨ་ནི་འཆག་པ་ཟེར་ཏེ། འགྲོ་འཆག་ཉལ་འདུག་བཞིའི་སྤྱོད་པ་དེ། ཁྱེད་རང་ག་གི་བྱེད་ཀྱིན་པ་ཟེར་བ་རེད། ཨ་ནི་བཙོན་པ་ཁོས་ང་འགྲོ་བསྡད་ཀྱི་ཡིན་འགྲོ་གི་ཡིན་ལབ་ན། ད་ཁོ་ཡི་བཙོན་ཁང་ནང་གཅིག་ཚུད་སོང་ན། ཉིན་མཚན་དུས་དྲུག་ཏུ་འགྲོ་འགྲོ་བ་བསྡད་དགོས་ཀྱི་ཡོད། ཁོ་རྩ་ནས་ཉལ་ཆོག་གི་ཡོད་མ་རེད། བསྡད་ཆོག་གི་ཡོད་མ་རེད། འགྲོ་འགྲོ་བ་བསྡད་དགོས་ཀྱི་ཡོད་རེད། ད་མ་གི་ལ་ཁ་ཤས་སླེབས་ཡོང་དུས་ང་བསྡད་ཀྱི་ཡིན་ཟེར་ན་བསྡད་བསྡད་པ་བྱེད་དགོས་ཡ་ལན། དེ་ནི་ཁོ་རང་ཉིན་མཚན་དུས་ཁོ་རང་བསྡད་བསྡད་པ་བྱེད་དགོས་ཡོད་རེད། གཅིན་པ་བཏང་ན་བསྡད་བསྡད་པ་བཏང་དགོས་རེད། ཁ་ལག་ཟ་ན་བསྡད་བསྡད་པ་བཏང་དགོས་རེད། གཉིད་ཁུག་ན་དེ་ནི་བསྡད་བསྡད་པ་གཉིད་ཁུག་གི་ཡོད་རེད་བ། ད་ཁ་ཤས་ང་ཉལ་གི་ཡིན་ལབ་ན་ཁོ་ཉིན་མཚན་དུས་དྲུག་ཏུ་ཉལ་དགོས་ཀྱི་ཡོད་རེད། དེ་ནི་ཁ་ཤས་དེ་ནི་ང་དེ་ནི་གོམ་པ་12་ཚུན་ཐབས་ཚུ་ཆག་ཆག་བྱེད་ཀྱི་ཡིན་བསམ་ན་ཁོ་དེ་འདྲས་བྱེད་དགོས་ཀྱི་ཡོད། དེ་འདྲས་བྱས་ཡོང་དུས་མ་བཙོན་པ་ཐམས་ཅད་ཁ་ཤས་ནི་འགྲོ་བསྡད་ཀྱིན། ཁ་ཤས་ནི་ཉལ་བསྡད་ཀྱིན། ཁ་ཤས་བསྡད་བསྡད་ཀྱིན། ཁ་ཤས་ནི་དེ་ནི་གོམ་པ་12་ཚུན་ཆད་ལ་ཆག་ཆག་བྱེད་པ་འདྲ་བོ་ཡོད་པ་ཡིན་དུས། ཕ་ནས་ལྟ་ཡོང་དུས་ཀ་ཧོབ་དུས་ཀ་ལ་སྐྱིད་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད། འདི་བཙོན་ཁང་ད་དཀའ་ངལ་གང་ཡོད་ས་མ་རེད། སྐྱིད་མདོག་ཁ་པོ་ཞེ་པོ་རེད། ཁ་ཤས་དཔེ་དེ་ག་ས་ལྡུམ་ར་ནང་ལ་མི་ཚོ་ལུས་རྩལ་རྩེ་བ་འདྲ་བོ་ཡོད་རེད་བ། ཁ་ཤས་བསྡད་ཁ་ཤས་འགྲོ་བྱེད་ཀྱི་རེད་བ། ཡིན་ན་ཡང་ངོ་མ་བཙོན་པ་ཚོ་སྐད་ཆ་དྲིས་དང་ཚང་མར་དཀའ་ངལ་ཡོད་རེད། བསྡད་མཁན་པས་བསྡད་དྲགས་ནས་པས་གཅིག་རེད་བསྡད་ཡོད་རེད། འགྲོ་མཁན་འགྲོ་དྲགས་ནས་རེད་བསྡད་ཡོད་རེད། ཨ་ནི་ཉལ་མཁན་ཉལ་དྲགས་ནས་དཀའ་ངལ་ཡོད་རེད། བྱས་ཙང་ང་ཚོའི་འཁོར་བ་འདི་དེ་རེད་བསྡད་ཡོད་རེད་བ། ཧོབ་དེ་གང་ལྟ་ཡོང་དུས་གོ་ན་སྐྱིད་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་སེམས་ཀྱི་གླང་ཆེན་དེ་ད་འཁྱམས་འགྲོ་ཡག་ཉེན་ཁ་ཞེ་པོ་ཡོད་རེད་བ། དེ་དུས་གང་ལ་དེ་ནི་གཞི་ནས་འཁོར་བའི་གི་སྐྱོན་དེ་ཚོ་དྲན་དགོས་ཡོད་རེད་ཟེར་བ་རེད། བྱས་ཙང་དེ་ནི་དྲན་སོང་ན་དེ་ནི་སེམས་ཀྱི་གླང་ཆེན་དེ་དེ་ནི་དགེ་བ་ཏག་ཏག་བྱེད་ཐུབ་ཀྱི་རེད་ཟེར་བ་འདི་ཤེས་དགོས་རེད་བ། བྱས་ཙང་ཀུན་ནས་དྲན་པའི་ཐག་པ་ཡིས། ཀུན་ནས་ཟེར་ཐབས་ཤེས་འདྲ་པོ་བྱེད། སེམས་དེ་འཁྱམས་འགྲོ་བྱེད་ཀྱི་ཡོད་ན་ཟེར་བ་རེད། སེམས་དེ་འཁྱམས་འགྲོ་འདྲ་པོ་བྱེད་ཀྱི་ཡོད་ན། ཀུན་ནས་ཟེར་ཐབས་ཤེས་ཡོངས་དྲན་པའི་ཐག་པ་དེ་ཐག་པ་དང་ཐག་པ་དང་འབྲེལ་བའི་དྲན་པ་དེ་གིས། དེ་ནས་འཁྱམས་འགྲོ་བྱེད་མཁན་སེམས་ཀྱི་གླང་ཆེན་དེ། དེ་ནི་དགེ་བའི་དམིགས་པ་ལ་བཏགས་བཞག་དགོས་རེད་ཟེར་བ་རེད། དགེ་བའི་དམིགས་པ་ལ་བཏགས་བཞག་ཐུབ་པ་བྱེད་དགོས་རེད། བྱས་ཙང་འདི་རེད། སེམས་བསྲུང་བ་ལ་དྲན་པ་དང་ཤེས་བཞིན་གྱི་ཕན་ཞེ་པོ་ཐོགས་ཀྱི་ཡོད་ཟེར། ད་འདི་ཞུ་བ་ནང་བཞིན། འཁོར་བ་སྐྱིད་པོ་འདུག་བསམ་ཡོང་དུས་གང་ལ་འཁོར་བའི་ཉེས་དམིགས་དྲན་ཡོང་དུས་གང་ལ་དེ་ནི་འཁྱམས་ཐུབ་ཀྱི་ཡོད་མ་རེད། ཏག་ཏག་དགེ་བ་བྱེད་ཐུབ་ཀྱི་ཡོད། བྱས་ཙང་ཐབས་ཤེས་ཀུན་ནས་ཐབས་ཤེས་ཡོད་ཚད་བྱས་ནས་ཨ་ནི་དྲན་པའི་ཐག་པ་སམ་ཐག་པ་དང་འདྲ་བ་དྲན་པ་དེ་ཡིས་སེམས་ཀྱི་གླང་པོ་སམ་གླང་ཆེན་སྨྱོན་པ་དང་འདྲ་བའི་སོ་སོའི་སེམས་ག་ས་ག་ལ་འཁྱམས་འགྲོ་འཁྱམས་འགྲོ་བྱེད་མཁན་དེ་ཨ་ནི་དགེ་བའི་དམིགས་པའི་སྟེང་དུ་དམ་བཏགས་ཟེར་ན་དེ་ནི་དཔེ་མི་སྲིད་ཤུགས་ཆེན་པོ་བསྡམས་བཞག་དགོས་རེད་ཟེར་བ་རེད། དེ་བསྡམས་ཐུབ་པ་ཡིན་ན་ག་རེ་ཡོད་རེད་ཟེར་ན། དེ་ནས་སེམས་དེ་ད་བསྡམས་ཚར་རོ། སེམས་དེ་དགེ་བའི་སྟེང་དུ་བཞག་སོང་། སེམས་དེ་དགེ་བ་ལ་བཞག་སོང་ཡིན་ན། དེ་ནས་ག་སུ་རེད། འཇིགས་པ་ཐམས་ཅད་མེད་འགྱུར་ཡིན་ཟེར་ན། ཞེད་སྣང་བྱེད་དགོས་ཡ་འཇིགས་སྐྲག་བྱེད་དགོས་ཡ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ཚེ་འདི་ལ་འཇིགས་སྐྲག་བྱེད་དགོས་ཡ་དེ་འདྲས། སྐྱེ་བ་ཕྱི་མ་ལ་ད་ཚེ་འདི་ཡི་རྒྱལ་པོའི་གནོད་པ་བློན་པོའི་གནོད་པ་མེ་དང་ཆུ་དང་ལ་སོགས་པའི་འཇིགས་སྐྲག་ཡང་འཇིགས་པ་ལ་ཡང་སྐྲག་མ་དགོས། སྐྱེ་བ་ཕྱི་མའི་འཁོར་བའི་སྡུག་བསྔལ་གྱི་འཇིགས་པ་ལ་ཡང་སྐྲག་མ་དགོས་པ། མདོར་ན་འཇིགས་པ་ཐམས་ཅད་མེད་པ་ཆགས་འགྲོ་གི་རེད། དེ་ནས་གནས་སྐབས་མངོན་མཐོ་ལྷ་དང་མིའི་གོ་འཕང་སྒྲུབ་པའི་རྒྱུ་དགེ་བ། ཨ་ནི་མཐར་ཐུག་སངས་རྒྱས་སྒྲུབ་པའི་གོ་འཕང་སྒྲུབ་པའི་རྒྱུ་དགེ་བ་ཐམས་ཅད་ཀྱང་ལག་ཏུ་ཡོང་ཟེར་ན། ཁྱོད་ནི་དཀའ་ལས་རྒྱག་མ་དགོས་པར་འབད་མེད་ཤུགས་ཤུགས་ཀྱིས་སོ་སོའི་ལག་པ་ཅ་ལག་ཁྱོད་ནི་ག་རེ་ཟེར་ལེན་ག་འགྲོ་མ་དགོས་པར་ཧོབ་ཏེ་གང་ཅ་ལག་སོ་སོའི་ལག་པ་སླེབས་འོང་ནང་བཞིན་གྱི་ལས་སླ་པོ་བྱས་ནས་དགེ་བ་དེ་ཚོ་སེམས་ཐོག་ལ་སྐྱེ་ཡོང་གི་རེད་ཟེར་བ་རེད། དགེ་བ་ཐམས་ཅད་ལག་ཏུ་ཡོང་ཟེར། དེ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་སྒྲུབ་པའི་དགེ་བ། མཐར་ཐུག་སངས་རྒྱས་གོ་འཕང་སྒྲུབ་པའི་དགེ་བ་དེ་ཚོ་ཐམས་ཅད་ལག་ཏུ་འོང་ཟེར། ལས་སླ་པོ་བྱས་ནས་སེམས་ལ་སྐྱེ་ཡོང་གི་རེད་ཞེས་པའི་དོན་དག་རེད། འོ་འདི་གིས་ད་སེམས་བསྲུངས་ན་དེ་ནི་ཕན་ཡོན་ཡོད་པའི་སྐོར་དེ་བསྡུས་བསྡུས་བྱས་ནས་བཤད་པ་རེད་བ། ད་གཉིས་པ་རྒྱས་པར་བཤད་པ་ལ། སེམས་བསྲུངས་ན་ཕན་ཡོན་ཡོད་པའི་སྐོར་རྒྱས་པར་བཤད་པ་ལ་ཡང་ས་བཅད་གཉིས། འཇིགས་པ་སྤོང་བ། དགེ་བ་སྒྲུབ་པ་ཟེར་འདུག་བ། ས་བཅད་ནང་འཇིགས་པ་སྤོང་བ་ཟེར་ན། འཇིགས་པ་སྤོང་བའི་ཕན་ཡོན། དགེ་བ་སྒྲུབ་པ་ཟེར་དགེ་བ་སྒྲུབ་པའི་ཕན་ཡོན་ཟེར་གཉིས་ཡོད་རེད་གསུངས་པ་རེད། དེའི་ནང་ནས་དང་པོ་ཨ་ནི་འཇིགས་པ་སྤོང་བའི་ཕན་ཡོན་དེ་ལ་ཡང་གཉིས། འཇིགས་པ་སྤོང་བ་དངོས། འཇིགས་པ་སྤོང་བའི་ཕན་ཡོན་དངོས། ཨ་ནི་འཇིགས་པ་སྤོང་བའི་ཕན་ཡོན་དེ་ཐོབ་པའི་སྒྲུབ་བྱེད་ཤེས་དགོས་རེད། བྱས་ཙང་དངོས་དང་དེའི་སྒྲུབ་བྱེད་ཟེར་གཉིས་ཡོད་པའི་ནང་དང་པོ་དངོས། སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་དང་། བྱད་མ་དེ་བཞིན་སྲིན་མོ་རྣམས། སེམས་འདི་གཅིག་པུ་བཏགས་པ་ཡིས། དེ་དག་ཐམས་ཅད་བཏགས་པར་འགྱུར། སེམས་འདི་གཅིག་པུ་བཏུལ་བས་ན། དེ་དག་ཐམས་ཅད་ཐུལ་བར་འགྱུར། ཞེས་པ་སྟེ་ཟེར་བ་རེད། ད་དང་པོ་སེམས་དེ་བདག་པོ་རྒྱབ་ཐུབ་པ་ན་ནི་ཞེད་སྣང་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད་ཟེར་བ་རེད། འདི་རེད་ད། སེམས་དེ་བདག་པོ་རྒྱབ་ཤེས་ན་ཞེད་སྣང་ཁྱོན་ནས་བྱེད་དགོས་ཀྱི་ཡོད་ས་མ་རེད། འདི་རེད། དེ་ཤེས་དགོས་རེད། དཔེར་ན་སྟག་དང་གཅིག་ང་ཚོ་ནམ་རྒྱུན་ང་ཚོ་སྟག་ལ་སྐྲག་གི་རེད་བ། སེང་གེ་ལ་ཡང་སྐྲག་གི་རེད། དམ་སེང་ཟེར་དེ་རེད་བ། སེང་གེ་དེ། གླང་ཆེན་ལ་ཡང་སྐྲག་གི་རེད། དྲེད་མོང་ཟེར་དེ་བོད་ལ་འདུག་བ། དྲེད་མོང་ཟེར་ཅིག་དེ་ཚོ་དང་ཨ་ནི་སྦྲུལ་དང་། དེ་ནི་དེ་ཚོ་ད་དེ་རུ་གཅན་གཟན་གྱི་རིགས་དེ་ཚོ། ཨ་ནི་རང་ལ་གནོད་པ་བྱེད་མཁན་དགྲ་བོ་ཐམས་ཅད་དང་། འདི་ཚེ་འདི་གི་དེ་ནི་ཞེད་སྣང་བྱེད་དགོས་ཡོད་དང་། ཚེ་འདི་ལ་དེ་ཚོ་ལ་ཞེད་སྣང་བྱེད་དགོས་ཡོད་རེད། དང་དེ་ཚོ་ནང་ལ་སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་ཟེར། དང་དགྲ་དེ་ཚོ་གི་ད་དུང་ཞེད་སྣང་བྱེད་དགོས་ས་གཞན་དང་གཞན་ཐམས་ཅད་འདི་ནང་འདུས་སོང་བ་རེད། ཚེ་འདི་ལ་རྒྱལ་པོའི་གནོད་པ། བློན་པོའི་གནོད་པ། ཨ་ནི་མི་སྡུག་ཅག་དེ་འདྲ་གི་གནོད་པ་ཐམས་ཅད་དང་། ཨ་ནི་སྐྱེ་བ་ཕྱི་མ་ལ་བསམ་བློ་བཞག་པ་ཡིན་ན། སེམས་ཅན་དམྱལ་བའི་སྲུང་མ་དང་ཟེར་ན། རང་དམྱལ་བ་ལ་སྐྱེས་སོང་ན། དེ་ནི་དམྱལ་བ་ལ་སྐྱེས་སོང་ན་དེ་ནི་དམྱལ་བའི་སྲུང་མ་དེ་ཚོ་ཡོད་རེད་བ། དམྱལ་བ་ན་བྲོས་མ་བཅུག་པར་ཅོག་ཙར་བྱེད་མཁན་དེ་ཚོ་རེད། དམྱལ་བའི་ཅོག་ཙར་ཟེར་དེ་ཚོ་རེད། དེ་ནི་སེམས་ཅན་དམྱལ་བའི་སྲུང་མ་དེ་ཚོ་དང་། ད་ག་ནང་བཞིན་བྱད་མ་ཟེར་ན་དེ་བྱད་མ་ཟེར་དུས་ང་རང་ཚོ་འགྲེལ་པ་ནང་ལ་གདོན་ལ་ལ་ཡིན་གསུངས། གདོན། ཕོ་གདོན་མ་གདོན་ལྟ་བུ་གདོན་ཡིན་གསུངས་འདུག་བུ་སྟོན་གསུངས་ན་བྱད་མ་ཟེར་ན་ནི་མཁའ་འགྲོ་མ་ཟེར་གྱི་རེད་ཟེར་འདུག་མཁའ་འགྲོ་མ་ལ་ཡག་སྡུག་གཉིས་ཡོད་ཟེར། སྡུག་པ་དེ་ཚོ་གི་དེ་ཡིན་ས་རེད། ཡིན་ནའི་མཁའ་འགྲོ་མ་ཟེར་དེ་ང་རང་ཚོ་དེང་སང་མཁའ་འགྲོ་མ་ཟེར་མཁན་དེ་དཔེ་མཛེས་པོ་ཞེ་པོ་ཅིག་བསམ་གྱི་ཡོད་ས་རེད། སྔན་མ་ངོ་མ་མཁའ་འགྲོ་མ་དེ་ཚོ་མཛེས་པོ་ཡིན་པས་ཁྱབ་པ་ཡོད་ས་མ་རེད། ཞེད་སྣང་ཚ་སང་སུ་ཡོད་ས་རེད། དེ་ནས་ཁ་སྤུ་ཡང་སྐྱེས་བསྡད་མཁན་དེ་འདྲས་ཡོད་ས་རེད། དེ་འདྲས་རེད་བ། གང་ཅི་མདོ་མཁའ་འགྲོ་མ་ཟེར་མཁན་དེ་ཡིན་ཟེར་བ་རེད། དེ་བཞིན་དུ་སྲིན་པོ་རྣམས་ད་དེ་ཚོ་ཐམས་ཅད་ཞེད་སྣང་བྱེད་དགོས་ས་རེད། དེ་འདི་བར་དུ་ཞེད་སྣང་བྱེད་དགོས་ས་དེ་འདུག་བ། ཞེད་སྣང་བྱེད་དགོས་ས་ཐམས་ཅད་ཟེར་བ། ཞེད་སྣང་བྱེད་དགོས་ས་ཐམས་ཅད། སེམས་འདི་གཅིག་པུ་བཏགས་པ་ཡིས་ཟེར་ན། སེམས་གཅིག་པུ་བདག་པོ་རྒྱབ་ཤེས། སེམས་འདི་གཅིག་པུ་བདག་པོ་རྒྱབ་ཤེས་པ་ཡིན་ན། དེ་ནས་དེ་དག་ཐམས་ཅད་བཏགས་པར་འགྱུར་ཟེར་ན། ཞེད་སྣང་བྱེད་དགོས་སའི་དེ་ནས་སྟག་དང་སེང་གེ་གླང་ཆེན་ལ་སོགས་པ་དེ་དག་ཐམས་ཅད་བཏགས་བཞག་པ་དང་འདྲ་བ་རེད་ཟེར། ཁོང་ཚོས་བཏགས་བཞག་པ་དང་འདྲ་བ་ཞིག་ཁོང་ཚོས་བདག་པོ་རྒྱབ་བཞག་པ་དང་འདྲ་བོ་རེད་དེ་རེད་ཟེར་བ་རེད། སེམས་དེ་གཅིག་པུ་བཏགས་པ་ཡིན་ཟེར། སེམས་དེ་གཅིག་པུ་བདག་པོ་རྒྱབ་བཞག་པ་ཡིན་ན་དེ་དག་ཐམས་ཅད་བཏགས་པར་འགྱུར་ཟེར་ན། ཞེད་སྣང་བྱེད་དགོས་ས་གླང་ཆེན་ལ་སོགས་པ་ཐམས་ཅད་བཏགས་པར་འགྱུར་ཟེར། ཐམས་ཅད་བདག་པོ་རྒྱབ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་རེད་དེ་རེད་ཟེར་བ་རེད། སེམས་དེ་གཅིག་པུ་བཏུལ་བས་ན། སེམས་དེ་གཅིག་པུ་དེ་ནས་བཟོ་བཅོས་འདྲ་བོ་རྒྱབ་ཐུབ་པ་ཡིན་ན་ཟེར་བ་རེད། སེམས་དེ་ད་ལྟ་ང་ཚོའི་སེམས་དེ་བཟོ་བཅོས་མ་རྒྱབ་ཡོད་མ་རེད་པ། འཁོར་བའི་སེམས་ཀྱི་རང་བཞིན་འདྲ་བོ་རེད་དེ་རེད། འཁོར་བའི་སེམས་ཀྱི་རང་བཞིན་འདྲ་བོ་དེ་ད་ལྟ་ང་ཚོའི་སེམས་དེ་ལ་བཅོས་བསྒྱུར་གང་ཡང་བྱས་ཡོད་མ་རེད། འཁོར་བ་གི་སེམས་ཀྱི་རང་བཞིན་འདྲ་བོ་དེ་བསྡད་དེ་རེད། གླང་ཆེན་ཤིང་ནགས་ཀྱི་གླང་ཆེན་དེ་ཁོ་རང་ཁོ་རང་གཤིས་ཀ་ཅིག་ཡོད་རེད། དེ་ནི་རྩུབ་པོ་ཞེ་པོ་ཅིག་རྩུབ་པོ་ཞེ་པོ་ཅིག་དེ་ནང་བཞིན་ང་ཚོའི་ད་ལྟ་སེམས་འཁོར་བའི་ཁོ་རང་འཁོར་བའི་སེམས་ཀྱི་གཤིས་ཀ་འདྲ་བོ་དེ་དཔེ་མི་སྲིད་ཀྱི་ཅིག་ག་སུ་རེད། ཏོག་ཙམ་ལ་ཡང་ཁྲོ་ཆོག་ཆོག་ཏོག་ཙམ་ལ་ཡང་དགའ་ཆོག་ཆོག་ཨ་ནི་རྩ་བ་ནས་བླང་དོར་གང་ཡང་མི་ཤེས་མཁན། ཨ་ནི་དཔེ་སེམས་ཀྱི་དེ་གནས་ཚུལ་འདྲ་བོ་དེ་སྐྱོ་བོ་ཅིག་བསྡད་བསྡད་པ་རེད། འདི་ད་སྐྱོ་བོ་ཡོད་མཁན་སེམས་ཀྱི་རང་བཞིན་འདྲ་བོ་དེ་ལ་ཨ་ནི་བཏུལ་བ་ཟེར་ན་བཟོ་བཅོས་བརྒྱབ་ཐབས་ཤེས་བྱས་ཨ་ནི་བསྒྱུར་བཅོས་བཏང་པ་ཡིན་ན་ཟེར་བ་རེད། དེ་དག་ཐམས་ཅད་ཐུལ་བར་འགྱུར། དེ་ནི་སེམས་དེ་ལ་བསྒྱུར་བཅོས་བཏང་ནས་སེམས་དེ་ཡག་པོ་ཅིག་བཟོས་བཞག་པ་ཡིན་ན་ཟེར་བ་རེད། གནོད་པ་བྱས་ང་ཚོས་ད་ལྟ་ཞེད་སྣང་བྱེད་ས་སྟག་དང་སེང་གེ་གླང་ཆེན་ལ་སོགས་པ་ཐམས་ཅད་ཐུལ་བར་འགྱུར། ཐམས་ཅད་བཏུལ་ཐུབ་པ་དང་གཅིག་པ་རེད་ཟེར་བ་རེད། འོ་བྱས་ཙང་འདི་ཡིན་དུས་ཨ་ནི་འདི་རེད་བ་ག་སོ་རེད། འཇིགས་སྐྲག་སྤོང་བ་རྒྱས་པར་བཤད་པ་རེད། ད་སེམས་དེ་བདག་པོ་རྒྱབ་ཤེས་པ་ཡིན་ན། དེ་ནི་ཞེད་སྣང་བྱེད་དགོས་ཡས་ཁྱོན་ནས་མ་ཞེད་སྣང་བྱེད་ས་ཐམས་ཅད་ཨ་ནི་མེད་པར་བཟོས་ཚར་ཡོད་རེད་ཟེར་བ་རེད། འདི་བཤད་དཔེར་ན་འདི་ལ་བུ་སྟོན་གསུངས་འདུག་དཔེ་བཤད་ཀྱི་འདུག་བ། དེད་དཔོན་སེང་གེས་སེམས་བསྲུང་བ་ནང་བཞིན་རེད་གསུངས་འདུག་བ། དེ་འདྲ་ཡིན་ཙང་སྔས་མ་དེད་དཔོན་སེང་གེ་གིས་ཚོང་པ་ཁ་ཤས་ཁྲིད་ནས་ཤྲི་ལང་ཀ་ལ་ཕེབས་སོང་ཡིན་ས་རེད། དེ་དུས་ཤྲི་ལང་ཀ་ལ་མི་ཞེ་དྲག་ཡོད་ས་མ་རེད། སྲིན་མོ་གིས་གང་བསྡད་པའི་སྐད་ཆ་རེད། གཅིག་བྱས་ན་གཏམ་རྒྱུད་དེ་བདེན་གྱི་ཡོད་ཀྱི་རེད། ག་རེ་ཟེར་ན་ང་ཚོས་བཤད་དང་ད་ལྟ་ཧིན་དུ་གི་རིག་བྱེད་གཏམ་རྒྱུད་ནང་ལ་ཨ་ནི་ཤྲི་ལང་ཀ་དེ་ར་ཝན་ལ་སོགས་པའི་སྲིན་པོ་བསྡད་ས། དེ་ནས་རམ་ཕྱིན་དམག་རྒྱབ་བྱས་པའི་ལོ་རྒྱུས་ཡོད་རེད་བ། དེ་འདྲ་བོ་རེད། ང་ཚོ་དེ་ད་ལྟ་བཤད་དེ་ཨ་ནི་ཤྲི་ལང་ཀ་ལ་སྲིན་མོ་རྐྱང་རྐྱང་གང་དེ་ནི་མི་ཁྱོན་མེད་པའི་སྐད་ཆ་རེད། དེ་ནས་རྒྱ་གར་ནས་དེ་ནས་ནོར་བུ་གླིང་ག་ཡོང་མཁན་ཚོང་པ་དེ་ཚོ་དེ་ནས་ཐག་རིང་པོ་མཚོ་ནང་ཕྱིན་བྱས་མཚམས་མཚམས་ལ་ཉོབ་འགྲོ་དུས་ཨ་ནི་ཤྲི་ལང་ཀ་གི་དེ་གླིང་དེ་ལ་མར་ཕྱིན་ནས་བསྡད་ཀྱི་ཡོད་ས་རེད། དེ་དུས་སྒང་ལ་དེ་ནས་སྲིན་མོ་དེ་ཚོ་གིས་ད་སྒུག་བསྡད་དགོས་རེད་བ། ཚོང་པ་སླེབས་ཡོང་བའི་ལྟ་ཡོང་། མི་གི་ཚོང་པ་སླེབས་ཡོང་ལྟ་ཡོང་དུས་སྒང་ལ་ད་ཚོང་པ་གསར་པ་སླེབས་ཡོང་དུས་སྒང་ལ་རྒྱ་མཚོའི་མཐའ་ལ་མར་ཕྱིན། ཚང་མ་ཨ་ནི་བུད་མེད་དེ་ལ་སྤྲུལ་ནས་བུད་མེད་མཛེས་པོ་དེ་འདྲ་ལ་མར་སྤྲུལ་ནས་བསྡད་ནས་ཨ་ནི་ཚོང་པ་ཐམས་ཅད་སོ་སོ་སོ་གི་ཁྱོ་ག་ཡིན་ཟེར་ཁྲིད་འགྲོ་གི་ཡོད་ས་ནང་ལ། དེ་ནས་ད་ཚེས་པ་15་ག་དུས་ཤར་སོང་ན་དེ་དེ་དུས་སྒང་ལ་སྤྱན་རས་གཟིགས་ཀྱི་སྤྲུལ་པ་རྟ་ཅིག་ཕེབས་ཀྱི་ཡོད་ས་རེད། དེ་ཤྲི་ལང་ཀ་ལ་དེ་རྟ་དེ་གི་གསུངས་པ་ན་ཉན་ན་དེ་ནས་ཐར་འགྲོ་གི་ཡོད་ས་རེད། ད་དེ་འདྲ་དེད་དཔོན་སེང་གེ་ལ་སོགས་པ་ཐམས་ཅད་དེ་ནང་བཞིན་བྱས་རྒྱ་མཚོའི་ནང་ལ་ཕྱིན། ཨ་ནི་ཐང་ཆད་འགྲོ་དུས་དེ་ནི་ཤྲི་ལང་ཀ་གི་དེ་གླིང་དེར་བསྡད་པ་ཡིན་ས་རེད། དེ་ནི་སྲིན་མོ་ཚོ་སྔར་རྒྱུན་ནང་བཞིན་སོ་སོ་སོ་ཁྱོ་ག་ཅིག་ཁྲིད་འགྲོ་དུས་ཚོང་པ་གཞན་ཐམས་ཅད་མགོ་འཐོམས་སོང་རེད། ད་སེམས་དེ་སྲུང་ཐུབ་ཡོད་མ་རེད་བ། སེམས་བདག་པོ་རྒྱག་མ་ཐུབ་དུས་ད་ངོ་མ་དེ་ནི་འདིའི་དཔེ་ཁོ་མི་རང་ཡིན་གྱི་རེད་བསམ་བྱས། ཁོང་ཚོ་ཡག་མདོག་བཟང་མདོག་ཞེ་པོ་བྱེད་ཀྱི་ཡོད་རེད། དཔེ་མི་སྲིད་ཅིག་གི་ཡག་མདོག་བྱེད་ཀྱི་ཡོད་དུས་ཚང་མ་སེམས་དེ་བདག་པོ་མ་བརྒྱབ་བསྡད་པ་རེད། དེ་ནས་སེམས་དེ་འཁྱམས་ནས་ཁོང་ཚོ་ག་ད་ཁོང་ཚོ་ལ་དགའ་བསྡད་པ་ཡིན་དུས་དེ་ནས་སེམས་དེ་འཁྱམས་སོང་རེད་བ། ཁོང་ཚོའི་སྟེང་དུ་འཁྱམས་སོང་བ་རེད། དེ་ནས་དེ་དུས་ཚང་མ་གི་དེ་སྲིན་མོ་ཚང་མ་ལབ་ཡོད་རེད། དེ་ཚོང་པ་ཚང་མ་ལ་ཕ་དེ་ནས་འདི་ཕ་ཕྱོགས་དེ་བ་ཅིག་ལ་ཁང་པ་ཅིག་ཡོད་རེད། དེ་ནང་ལྟ་ག་མ་འགྲོ་ལབ་ཡོད་རེད། དེ་བསླབ་བྱ་འདི་རེད་དེ་རེད། བྱས་ན་ཁོང་ཚོ་ད་ཁོང་ཚོའི་སེམས་དེ་བུད་མེད་སྟེང་དུ་འཁྱམས་སོང་བ་ཡིན་དུས་ཁོང་ཚོ་སྲིན་མོས་ལབ་པའི་སྐད་ཆ་ལ་ཉན་ནས་མགོ་འཁོར་བསྡད་པ་རེད། དེད་དཔོན་གྱིས་ད་སེམས་དེ་སྲུང་ནས་བསྡད་པའི་བདག་པོ་བརྒྱབ་བསྡད་པ་ཡིན་དུས་ཨ་ནི་ཁོ་རང་མཉམ་དུ་བསྡད་སའི་སྲིན་མོ་ད་ལྟ་མིར་སྤྲུལ་པ་དེ་གིས་འགྲོ་ལྕགས་ཁང་པ་དེ་ནང་མ་འགྲོ་ལབ་དུས་ཨ་ནི་ཁོང་དོགས་པ་སྐྱེས་ནས་གཅིག་ཕྱིན་པ་རེད། ལྟ་ག་འགྲོ་དུས་ཕ་གི་ནང་ལ་དེ་ནི་འཛམ་བུ་གླིང་ཚོང་པ་སྔས་མ་ཚོ་པུ་ར་སླེབས་བསྡད་ཡོད་རེད། ཚོང་པ་གསར་པ་སླེབས་དུས་སྔས་མ་ཐམས་ཅད་ལྕགས་ཁང་པ་ནང་བླུགས་ནས་དེ་ནི་ཁོང་ཚོ་རིམ་བཞིན་ཟ་ཤེས་དགོས་ས་རེད། དེ་ཟ་གི་ཡོད་རེད་བ། དེ་ཡིན་དུས་དེ་ནི་དེད་དཔོན་གྱིས་ལྟ་ག་འགྲོ་དུས་སྒང་ལ་ཕ་གིའི་ཚོང་པ་རྙིང་པ་ཚོ་སླེབས་ནས་དེ་ནི་ག་འདྲ་བྱས་པ་རེད་ཟེར་དུས་འོ་ད་གནས་ཚུལ་འདི་འདྲ་རེད། ང་ཚོ་དང་པོ་ང་ཚོ་སླེབས་ཡོང་དུས་ཁྱོ་ག་སྐྱེ་དམན་ཡིན་མདོག་མདོག་ཅིག་བསྡད་པ་རེད། ད་ཚོང་པ་གསར་པ་ཅིག་སླེབས་ཡོང་དུས་སྒང་ལ་ཡང་ང་ཚོ་འདི་ནང་བླུགས། ཁྱེད་རང་ཚོ་དེ་འདྲའི་ཁྱོ་ག་སྐྱེ་དམན་ནང་བཞིན་བསྡད་ཀྱི་ཡོད་རེད། ནམ་ཞིག་ན་ཡང་ད་ལྟ་ཁྱེད་རང་ཚོ་ཚོང་པ་གསར་པ་ལ་ཁྱེད་ཚོ་འདི་ནང་བླུགས་ག་ལེ་ག་ལེ་ཟ་འགྲོ་གི་རེད། ཅེས་ཟེར། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར། ཐབས་ཤེས་གཅིག་ཡོད་རེད། ཚེས་པ་15་དེ་ཟླ་བ་ཤར་ཡོང་དུས་སྒང་ལ་སྤྱན་རས་གཟིགས་སྤྲུལ་པའི་རྟ་ཞིག་སླེབས་ཀྱི་རེད། དེའི་སྟེང་དུ་འགྲོ་ཐུབ་ན་ཐར་གྱི་རེད་ཟེར་ལབ་པ་རེད་བ། འོ་དེ་ནས་དེ་རེད་ག་དེ་འགྲོ་དུས་དེ་ནས་དེད་དཔོན་གྱིས་དེ་ནས་སོ་སོའི་སེམས་བསྲུངས་བཞག་པ་ཡིན་དུས་དེ་ནས་ཁོང་ཚོས་ལབ་པ་ནང་བཞིན་གྱི་ཚེས་པ་15་གི་ཟླ་བ་ཤར་ཡོང་དུས་སྤྱན་གཟིགས་སྤྲུལ་པ་ཕེབས་ཡོང་དུས་སྒང་ལ་དེ་ནས་ག་སོ་རེད་ནས་ད་དེ་རེད། རྟ་དེ་མཇལ་སོང་བ་རེད། དེ་དུས་ད་ཚོང་པ་ཐམས་ཅད་ལབ་ནས་ཁོ་རང་ད་ཡིན་ན་དེ་འདྲའི་ཉེན་ཁ་ཡོད་ས་རེད། ང་རང་ཚང་མ་འགྲོ། རྟ་དེ་སྟེང་དུ་ཞོན་འགྲོ་ཐུབ་ན་འཛམ་བུ་གླིང་ཐར་འགྲོ་གི་ཡོད་ཟེར་རེད་ཟེར་དུས་དེ་ནི་རྟ་ཡི་རྩར་འགྲོ་དུས་ཨ་ནི་དེ་ནང་བཞིན་བྱུང་བ་རེད། ད་རྟ་སྟེང་དུ་ཕྱིན་པ་རེད། དེ་དུས་དེད་དཔོན་གྱིས་ལབ་རེད། ད་ཁོང་ཚོས་སྐད་ག་ཚོད་བརྒྱབ་པ་ཡིན་ན་ཡང་དེ་ནི་ཁྱེད་རང་ཚོ་རྒྱབ་ཤིག་རྩ་ནས་མ་བྱེད། རྩ་ནས་ཕྱི་ལོགས་མ་ལྟ་གསུངས་པ་རེད་བ། དེ་ནས་ཁོ་ཚོ་དེ་ནས་རྟ་སྒང་ལ་ཞོན་གཅིག་རྟ་དེར་ཞོན་གཅིག་རྟ་དེ་ཕྱིར་འགྲོ་དུས་སྒང་ལ་མ་ནི་ད་སྲིན་མོ་ཙམ་དུ་ཧ་གོ་ནས་དེ་ནས་ནི་ངས་ཁྱེད་རང་གི་བུ་འདི་ཡོད་ད་ང་ཁྱེད་རང་སྐྱེ་དམན་ཡིན་ཅིག་བུ་མོ་ཡོད་ཟེར་ཅིག་བཤད་ཡོང་དུས་སྒང་ལ་ཚོང་པ་མང་ཆེ་བ་ལྟ་ནས་ཨའོ་དངོས་གནས་ད་ཁོ་ཚོ་ཁག་པོ་བྱེད་ས་རེད་བསམ་དུས་ཚང་མ་རིལ་སོང་རེད། དེད་དཔོན་གཅིག་པུ་ཐར་སོང་འདུག་བ། དེ་ནས་མར་རིལ་མཁན་ཐམས་ཅད་ཁོ་ཚོས་ཟ་ཤེས་པ་རེད། འོ་འདིའི་སོར་གྱི་རེད། དེད་དཔོན་གྱིས་སེམས་བསྲུང་བ་ཡིན་དུས་ཨ་ནི། སྲིན་མོ་གི་འཇིགས་པ་ད་ལྟ་དེ། བྱེ་མ་དེ་བཞིན་སྲིན་པོ་རྣམས་ཟེར་དེད་དཔོན་གྱིས་སེམས་བསྲུང་བ་ཡིན་དུས་ཨ་ནི། ད་སྲིན་མོ་གི་འཇིགས་པ་དེ་ལས་ཐར་སོང་བ་རེད། འོ་འདིའི་སོར་གྱི་ཆགས་ཀྱི་རེད་ཟེར་གོ་རེད། སེམས་དེ་བསྲུང་བཞག་པ་ཡིན་ན་ཨ་ནི་ཞེད་སྣང་བྱེད་ས་ཐམས་ཅད་ལ་ཞེད་མི་དགོས་པ། སེམས་བདག་པོ་རྒྱབ་ཤེས་པ་ནི་ཞེད་སྣང་བྱེད་ས་ཐམས་ཅད་བདག་པོ་རྒྱབ་ཤེས་པ། སེམས་དེ་ཅིག་བཏུལ་བཞག་པ་ཡིན་ན་ཞེད་སྣང་བྱེད་ས་ཐམས་ཅད་ཡང་བཏུལ་བཞག་པ་ནང་བཞིན་རེད་ཟེར་བ་རེད། སེམས་བདག་པོ་རྒྱབ་ཤེས་པ་ཡིན་ན་ཞེད་སྣང་བྱེད་དགོས་ས་དང་དུ་རང་བཞིན་གྱིས་དེ་ནས་ཐུལ་འགྲོ་གི་ཡོད་ས་རེད། དཔེར་ན་མི་ལ་རས་པ་བཞུགས་པའི་སྐབས་སུ་ཁོ་མི་ལ་རས་པའི་སེམས་དེ་བདག་པོ་རྒྱབ་བཞུགས་པ་ཡིན་དུས་དེ་ནི་ཤ་བ་དེ་དེ་ནི་ཁྱི་གིས་དེད་ཡོང་དུས་སྒང་ལ་ཁྱི་ཞེད་སྣང་ཚ་བོ་དེ་མི་ལའི་སྐུ་མདུན་སླེབས་དུས་སྒང་ལ་རང་བཞིན་གྱིས་མར་དུལ་སོང་བ་རེད། འོ་འདི་སེམས་དེ་དུལ་སོང་བ་ཡིན་དུས་ དེ་རུ་སེམས་དེ་མི་ལའི་སེམས་དུལ་སོང་བ་ཡིན་དུས་ཁྱིའི་སེམས་དེའང་དུལ་སོང་བ་རེད། དེ་ནང་བཞིན་ད་ལྟ་དེ་ང་རང་ཚོ་མུས་ཆེན་སེམས་དཔའ་ཆེན་པོའི་སྐུ་མདུན་ལ་ཡང་དེ་ནང་བཞིན་བྱུང་བ་ཡིན་ས་རེད། ཨེ་ནས་དེ་ནི་ཤ་བ་དང་ཤ་ཁྱི་དེ་ཚོ་གཡས་གཡོན་ལ་བསྡད་ནས་གཅིག་གིས་གཅིག་ལ་བར་ཆད་མེད་ཅིག་བསྡད་འགྲོ་དུས་བསྡད་འགྲོ་གི་ཡོད་ས་རེད། འོ་དེ་ཚོ་ཐམས་ཅད་སེམས་བཏུལ་ན་དུལ་འགྲོ་བ་ཡིན་ས་རེད། ད་སྒྲུབ་བྱེད་བཤད་པར་ངས་སྒྲུབ་བྱེད་ཟེར་ཏེ། དེ་འདི་ལྟར་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་སེམས་ལས་བྱུང་བ་ཡིན་ནོ་ཞེས། ཡང་དག་གསུང་བ་ཉིད་ཀྱིས་མཁྱེན། སེམས་ཅན་དམྱལ་བའི་མཚོན་ཆ་ནི། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། མོ་ཚོགས་འདི་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། ཅེས་པ་སྟེ། ད་རྒྱུ་མཚན་བཤད་པ་རེད། སེམས་བདག་པོ་རྒྱབ་ཐུབ་པ་ཡིན་ན་འཇིགས་པ་ཐམས་ཅད་མེད་པར་འགྲོ་བ། སེམས་བཏུལ་ཐུབ་པ་ཡིན་ན་འཇིགས་པ་ཐམས་ཅད་བཏུལ་ཐུབ་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་བ། རྒྱུ་མཚན་འདི་ལྟར་ཟེར། འདི་ལྟར་ཟེར་རྒྱུ་མཚན་འོ་འདི་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། ད་ལྟ་ང་ཚོའི་གི་ཞེད་སྣང་བྱེད་དགོས་ས། སྟག་གི་འཇིགས་པ། སེང་གེའི་འཇིགས་པ། གླང་ཆེན་གྱི་འཇིགས་པ། སྦྲུལ་གྱི་འཇིགས་པ་ལ་སོགས་པའི་འཇིགས་པ་མང་པོ་ཡང་ཡོད་རེད་ཟེར་བ་རེད། ཚེ་འདི་ལ་བསམ་བློ་ན། ཨ་ནི་ད་ནང་བཞིན་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་ནི་ག་སོ་རེད། དམྱལ་བའི་འཇིགས་པ། དམྱལ་བ་ལ་སྐྱེ་བའི་སྡུག་བསྔལ། ཡི་དྭགས་ལ་སྐྱེ་བའི་སྡུག་དུད་འགྲོ་ལ་སྐྱེ་བའི་སྡུག་བསྔལ་ཡང་ཡོད་རེད། དེ་སྐྱེ་བ་ཕྱི་མ་རེད། དེ་ནི་དེ་སྐྱེ་བ་ཕྱི་མ་མ་ཤེས་ཚེ་འདི་ལ་ཤེས་པ་ཡིན་ན་ཡང་། སྐྱེ་བ་རྒ་བ་ན་བའི་འཆི་བའི་སྡུག་བསྔལ་ཡོད་རེད། མདོར་ན་ཚེ་འདི་ཕྱི་གཉིས་ཀ་ལ་དེ་ནི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོང་གི་རེད། ཞེད་སྣང་དཔག་ཏུ་མེད་པ། སྡུག་བསྔལ་ཡང་དཔག་ཏུ་མེད་པ། ཞེད་སྣང་ཟེར་ད་སྐྲག་སྣང་རེད། སྐྲག་སྣང་ཡང་དཔག་ཏུ་མེད་པ། གཞན་སྡུག་བསྔལ་ཡང་དཀའ་ངལ་ཡང་དཔག་ཏུ་མེད་པ་ཡོད་པ་ཐམས་ཅད་འབྱུང་ས་ག་བ་ནས་བྱུང་བ་རེད་ཟེར་ན། འབྱུང་ས་སེམས་བདག་པོ་མ་བརྒྱབ་པ་དེ་ལས་བྱུང་བ་ཡིན་ཞེས། ཡང་དག་གསུང་བ། ཡང་དག་གསུང་བ་ཟེར་ན་སངས་རྒྱས་ཀྱི་མིང་རེད། ཡང་དག་གསུང་བ་དང་རྫུན་རྩ་ནས་མི་བཤད་མཁན་ཞེས་པའི་དོན་དག་རེད། རྫུན་རྩ་ནས་བཤད་མི་ཤེས་མཁན། རྫུན་རྩ་ནས་བཤད་མ་མྱོང་མཁན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཀོན་མཆོག་སྤྲིན་གྱི་མདོ་ལས་བསྟན་ཟེར། དཀོན་མཆོག་སྤྲིན་གྱི་མདོ་ལས་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན། ད་ལྟ་ང་ཚོས་སེམས་བདག་པོ་བརྒྱབ་ན་ཞེད་སྣང་བྱེད་དགོས་ཡ་མེད་པ། སེམས་དེ་བཏུལ་བཞག་པ་ཡིན་ན་ཞེད་སྣང་བྱེད་དགོས་ས་དེ་བཏུལ་འགྲོ་གི་རེད། བཏུལ་བ་དང་གཅིག་པ་རེད་ལབ་པ་དེ་རྒྱུ་མཚན་ག་རེ་ཡོད་ཟེར་ན། འོ་རྒྱུ་མཚན་ཡོད་རེད། འདི་ཚོ་ཐམས་ཅད་ང་རང་ཚོའི་སེམས་འཁྱམས་འགྲོ་མཁན་ཁོ་ལས་བྱུང་བ་རེད་ཟེར་ནས། རྫུན་རྩ་ནས་མི་བཤད་མཁན་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། གལ་སྲིད་རྫུན་བཤད་མཁན་ཅིག་ནི་ཡིད་ཆེས་བྱེད་ཀྱི་ཡོད་མ་རེད་བ། སངས་རྒྱས་ཀྱིས་འབྲེལ་མེད་བྱས་ནས་རྫུན་མི་གསུང་ཟེར་ན། འབྲས་བུ་དང་དགོས་པ་མེད་པའི་བྱས་ནས་རྫུན་རྩ་ནས་གསུང་གི་མ་རེད་ཟེར། ཡང་དག་གསུང་བ་ཟེར་དུས། དེ་ནི་ཡང་དག་གསུང་ཟེར་ན་ག་དུས་ཡིན་ན་ཡང་བདེན་པ་གསུང་མཁན། རྫུན་རྩ་ནས་བཤད་མི་ཤེས་མཁན། རྫུན་རྩ་ནས་བཤད་མ་མྱོང་མཁན་སངས་རྒྱས་ཀྱིས་དེ་ནི་དཀོན་མཆོག་སྤྲིན་གྱི་མདོ་ལ་བསྟན་པ་རེད་ཟེར་བ་རེད། དེ་གལ་སྲིད་དངོས་གནས་དྲང་གནས་ཀྱི་ད་འདི་ཞེད་སྣང་བྱེད་དགོས་ས། སྡུག་བསྔལ་འབྱུང་ས། ཐམས་ཅད་རང་གི་སེམས་ལས་མ་བྱུང་། སེམས་ལས་འབྱུང་དགོས་ཀྱི་ཡོད་རེད། རང་གི་སེམས་ལ་བརྟེན་ནས་འབྱུང་དགོས་ཀྱི་ཡོད། གལ་སྲིད་ད་ང་འདི་ཞེད་སྣང་བྱེད་དགོས་ས། སྡུག་བསྔལ་ཡོང་ས་དེ་ཚོ་ང་ཚོའི་སེམས་ལ་བརྟེན་ནས་མ་བྱུང་ན་ད་ག་ནས་ཡོང་པ་རེད། འདི་ལ་རྩད་གཅོད་བཏང་ན་དེ་རྩད་གཅོད་བཏང་ས་ཡོད་མ་རེད་ཟེར་གྱི་རེད། སེམས་ཅན་དམྱལ་བའི་གསུངས་པ་དང་ད་ཟེར་དུས། ཞེད་སྣང་བྱེད་དགོས་ས་ཐམས་ཅད། སྡུག་བསྔལ་འབྱུང་ས་ཐམས་ཅད་སོ་སོའི་སེམས་ལ་བརྟེན་ནས་བྱུང་བ་རེད་མ་གཏོགས། སོ་སོའི་སེམས་ལས་གཞན་དུ་ཡོང་ས་ཡོད་མ་རེད། དཔེར་ན། སེམས་ཅན་དམྱལ་བའི་མཚོན་ཆ། ཟེར་ན་སེམས་ཅན་དམྱལ་བའི་སྲུང་མ་རྣམས་ཀྱི་ལག་ལ་ཡོད་པའི། སེམས་ཅན་དམྱལ་བའི་སེམས་ཅན་དམྱལ་བ་ཟེར་ན་མདོར་ན་སེམས་ཅན་དམྱལ་བ་ཟེར། དམྱལ་བ། སེམས་ཅན་དམྱལ་བ་དང་དམྱལ་བ་གཅིག་པར་དོན་དག་དམྱལ་བ། དམྱལ་བ་ནང་ལ་ཨ་ནི་སེམས་ཅན་སྐྱེས་སོང་ན་འདི་ཚོ་བྲོས་མི་འཇུག་པར་སྲུང་བསྡད་མཁན་གྱི་སྲུང་མ་དེ་ཚོ་ལག་ཏུ་ཡོད་པའི་མདུང་དང་རལ་གྲི་ལ་སོགས་པའི་མཚོན་ཆ་དེ་ཚོ་ཟེར་བ་རེད། སུ་ཞིག་གིས་བྱེད་པ་པོ་སུ་ཞིག་གིས་ཆེད་དུ་བྱས་ཟེར་ན། ཆེད་མངགས་པའི་སུ་ཞིག་དམྱལ་བའི་སྲུང་མ་རྣམས་ཀྱི་ལག་པ་ལ་ཡོད་པའི་མཚོན་ཆ་དེ་ཚོ་རང་གི་སེམས་བདག་པོ་མ་བརྒྱབ་པ་ཁོ་ལ་བརྟེན་ནས་བྱུང་བ་རེད་མ་གཏོགས། འདི་མེད་ན་དེ་རེད་མ་གཏོགས། དེ་མ་ཡིན་ན་འདི་བྱེད་པ་པོ་སུ་ཡོད་རེད། ད་ཁྱེར་ཤོག་ཟེར་བ་རེད། སུ་ཞིག་གིས་ནི་ཆེད་དུ་བྱས། བྱེད་པ་པོ་སུ་ཞིག་གིས་ཆེད་གཏད་ནས་བྱས་པ་རེད། དེ་ནས་རྩད་གཅོད་བཏང་དུས་བྱེད་པ་པོ་གཞན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ནས་ཕྱྭ་དང་དབང་ཕྱུག་ལ་སོགས་པ་འདི་གི་བྱེད་པ་པོ་བྱེད་ཐུབ་ཡས་སྐོར་ཡོད་མ་རེད། བྱས་ཙང་རྩད་གཅོད་བཏང་ན་རང་སེམས་ཡིན་པ་ངོ་འཕྲོད་ཀྱི་རེད་ཟེར་བ་རེད། ལྕགས་སྲེག་ས་གཞི་སུ་ཡིས་བྱས། ད་ག་ནང་བཞིན་དེ་ནས་ཚ་དམྱལ་གྱི་ལྕགས་སྲེག་ས་གཞི་ཐུག་པ་ཙམ་གྱིས་དཔེ་སོ་སོ་ཐལ་བ་ཡང་མི་ལུས་པར་བསྲེགས་འགྲོ་མཁན་གྱི་དེ་ཚོ་སུས་བྱས། བྱེད་པ་པོ་སུས་བྱས་པ་རེད་ཟེར་བ་རེད། གཅིག་བཙལ་ཡོང་དུས་རང་གི་སེམས་ལས་གཞན་དུ་གྱུར་པའི་བྱེད་པོ་ཅིག་ཡོད་མ་རེད་ཟེར་བ་རེད། མོ་ཚོགས་དེ་དག་ཅི་ལས་བྱུང་། དེ་མེ་ཚོགས་མ་རེད། མོ་ཚོགས་རེད། འདི་འགྲེལ་པ་དེ་ཚོ་ནང་དུ་བ། དཔེར་ན་སྤྱོད་འཇུག་གི་འགྲེལ་ཆེན་བྱས། དགེ་བ་ལ་གི་སྤྱོད་འཇུག་འགྲེལ་པ་བྱས། དེ་ནས་རྣམ་སྣང་གི་སྤྱོད་འཇུག་འགྲེལ་པ་ཐམས་ཅད་ནང་ལ་བུད་མེད་དག་དག་ཅི་ལས་བྱུང་ཟེར་ནས་ཡོད་ས་རེད། བུད་མེད་ལབ་ནའི་འགྲིག་རེད་ཟེར་བ་རེད། ཡང་ན་སྤང་ཀློག་གི་ད་ལྟ་ང་ཚོ་དེ་སྤྱོད་འཇུག་བསྒྱུར་དུས་ནང་ལ་མོ་ཚོགས་འདི་དག་ཅི་ལས་བྱུང་ཟེར་ས་དེ་མོ་ཚོགས་དེ་བསྒྱུར་ཡག་རེད་གསུངས་འདུག་བ། བྱས་ཙང་དེ་མེ་ཚོགས་མ་རེད། མོ་ཚོགས་རེད། ཤལ་མ་ལི་ཟེར་འདུག་བ། ཤལ་མ་ལི་གི་དེ་ནི་རིའི་སྟེང་ན་དང་རིའི་སྨད་དེ་ཚོ་ན་སྔས་མ་དེ་འདྲས་སོ་སོ་འཇིག་རྟེན་གྱི་ཁམས་ལ་ཨ་ནི་དགའ་ས་གི་བུད་མེད་འདྲ་བོ་དེ། བུད་མེད་ཅིག་ལ་ཞེ་པོ་དགའ་ས་བུད་མེད་ཅིག་ཡོད་པ་ཡིན་ཡོད་པ་བྱས། རྗེས་མ་སོ་སོ་ཤི་ནས་དམྱལ་བར་སྐྱེ་འགྲོ་དུས་གང་ལ་ཨ་ནི་ཤལ་མ་ལི་གི་དེ་ནི་རིའི་སྟེང་གི་སྟེང་ནས་དེ་ནི་སྔས་མ་སོ་སོ་དགའ་ས་གི་སྐྱེ་དམན་དེ་གི་བོད་པའི་སྣང་བ་འདྲ་ཤར་ཡོང་ནས། དེ་འདྲ་ཡོང་གི་ཡོད་ས་རེད། དེ་ནས་སྟེང་ནས་ཡར་ད་ཡོད་ཀྱི་ཟེར་འགྲོ་ཡོད་དུས་གང་ལ་དེ་ནས་ཁོ་ལམ་ཁ་ལ་དེ་ནས་དཀའ་ངལ་ཚོད་མེད་པ་ཡིག་སྟེང་ནས་སླེབས་ན་དེ་ནས་བྱ་ཞེད་སྣང་ཚ་པོ་ཅིག་གིས་དེ་ནས་ཟ་ཡོང་བ་ལྟ་བུ། ཡང་རིའི་སྟེང་ལས་སྨད་ནས་སྐད་རྒྱབ་པ་འདྲ་བོ་དེ་འདྲས་ཟེར་བ་རེད། ཤལ་མ་ལི། ངོ་མ་ཤལ་མ་ལི་རེད། ཤལ་མ་རི་མ་རེད། ཤལ་མ་ལི་ཟེར་ན་མཚོན་ཆའི་ཕྲེང་བ་འདྲ་བོ་རེད། མཚོན་ཆའི་ཕྲེང་བའི་རི་ཟེར་ཅིག་བྱས་ཙང་དེ་འདྲའི་གི་ཤལ་མ་ལི་ལ་ཡོད་གནས་པའི་མོ་ཚོགས་ཟེར་ན་བུད་མེད་ཀྱི་ཚོགས་དེ་དག་ཀྱང་རྒྱུ་ཅི་ལས་བྱུང་ཟེར་ན་རྩད་གཅོད་བཏང་ན་རང་སེམས་མ་གཏོགས་དེ་ལས་ཞོར་དུ་གྱུར་པའི་རྒྱུ་ཅིག་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་འདྲ་དེ་དག་ཐམས་ཅད་དང་། གོང་དུ་བཤད་པ་དེ་འདྲ་བ། ད་དུང་དམ་དེ་མ་ཡིན་པ་གཞན་དག་དེ་ཐམས་ཅད་ཀྱང་འབྱུང་ས་ག་ནས་བྱུང་བ་རེད་ཟེར་ན། སྡིག་སེམས་ཟེར་དུས་རང་གི་སེམས་བདག་པོ་མ་བརྒྱབ་པ་ཁོ་ལས་བྱུང་བ་ཡིན་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་དྲན་པ་ཉེར་བཞག་གི་མདོ་ནང་ལ་གསུངས་པ་རེད་ཟེར་བ་རེད། གོང་དུ་བཤད་པ་དེ་ལྟར་ན། ད་གོང་དུ་བཤད་པ་དེ་ལྟར་ན་འཇིག་རྟེན་གསུམ་པོ་ན་ཟེར། འཇིག་རྟེན་གསུམ་ཟེར་དུས་ས་འོག་ས་སྟེང་ས་བླ། ས་འོག་བྱས། ས་སྟེང་བྱས་ས་བླ་གསུམ་ལབ་ནའི་འགྲིག་རེད། ཡང་ན། དེ་འཇིག་རྟེན་གསུམ་ཟེར་དུས་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་ལབ་ནའི་འགྲིག་དེ་ནས་ཁམས་གསུམ་ཟེར་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་པོ་ན། སེམས་ལས་འཇིགས་པ་དང་སེམས་ལས་ཞེད་སྣང་ཚ་བ་གཅིག་སེམས་ལས་ཞེད་སྣང་ཚ་བ་གཅིག་བདག་པོ་མ་བརྒྱབ་ན་སེམས་ལས་ཞེད་སྣང་ཚ་བ་གཅིག་གཞན་འགའ་མེད་ཟེར་ན་སེམས་ལས་ཞེད་སྣང་ཚ་བ་གཞན་འགའ་ཞིག་ཀྱང་ཡོད་མ་རེད། སེམས་ཁོ་ཞེད་སྣང་ཚ་ཤོས་རེད་དེ་བ་རེད། བྱས་ཙང་སེམས་དེ་བཏུལ་དགོས་ཀྱི་ཡོད་རེད་ཟེར་བ་རེད། སེམས་དེ་བཏུལ་མ་ཐུབ་ན་ཨ་ནི་འཇིགས་སྐྲག་ཐམས་ཅད་སྡུག་བསྔལ་ཐམས་ཅད་འབྱུང་གི་ཡོད་རེད་ཟེར་བ་རེད། འོ་འདི་བར་དུ་དེ་བཤད་པ་རེད། སེམས་བསྲུངས་ན་དེ་ནས་སེམས་བསྲུངས་ན་དེ་རེད་བ། དེ་ནས་ག་སུ་རེད། སེམས་དེ་བདག་པོ་བརྒྱབ་པ་ཡིན་ན་དེ་ནས་འཇིགས་པ་སྤོང་ཐུབ་ཀྱི་རེད་ཞེས་པ་རེད། ད་གཉིས་པ། སེམས་བསྲུང་ཐུབ་ན་དགེ་བ་སྒྲུབ་ཐུབ་ཀྱི་རེད་ཅེས་བཤད་པ་རེད། སེམས་བསྲུངས་ན་དགེ་བ་སྒྲུབ་ཐུབ་ཀྱི་རེད་ཅེས་བཤད་པ་ལ། འདི་ཟེར་དགོས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉམས་སུ་ལེན་ཡག་གི་དགེ་བ་དེ་ལ་དྲུག་ཡོད་རེད་བ། བྱང་ཆུབ་སེམས་དཔའི་གི་ཉམས་ལེན་ངོ་མ་ཉམས་ལེན་དེ་བསྡུས་ན། ཨ་ནི་ཕར་ཕྱིན་དྲུག་ཟེར་མཁན་དེ་རེད། སྦྱིན་པའི་ཕར་ཕྱིན་ཚུལ་ཁྲིམས་ཀྱི་ཕར་ཕྱིན་ཟེར་དྲུག་ཡོད་རེད་ཟེར་བ་རེད། སྦྱིན་པ་ཉམས་ལེན་བྱེད་པའི་སྐབས་ལ་ཡིན་ན་ཡང་སེམས་དེ་གལ་ཆེན་པོ་ཡོད་རེད་ཟེར་བ་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་བྱེད་ན་ཡང་སེམས་དེ་གལ་ཆེན་པོ། བཟོད་པ་ཉམས་ལེན་བྱེད་ན་ཡང་སེམས་དེ་གལ་ཆེན་པོ། ཨ་ནི་བརྩོན་འགྲུས་ཉམས་ལེན་བྱེད་ན་ཡང་སེམས་གལ་ཆེན་པོ། བསམ་གཏན་ཉམས་ལེན་བྱེད་ན་ཡང་སེམས་གལ་ཆེན་པོ། ཤེས་རབ་ཉམས་ལེན་བྱེད་ན་ཡང་སེམས་གལ་ཆེན་པོ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ནས་ལ་དང་པོ་སྦྱིན་པ་ཉམས་ལེན་བྱེད་པའི་སྐབས་སུ་ཡང་སེམས་དེ་གལ་ཆེན་པོ་ཡོད་རེད། ད་ལ་དྲུག་འདུག་ཨ། འདི་ལ་དྲུག་ཡོད། ས་བཅད་དྲུག་དེ་ནང་ནས་ད་དང་པོ་སྦྱིན་པ་ཉམས་ལེན་བྱེད་པའི་སྐབས་སུ་སེམས་དེ་གལ་ཆེན་པོ་ཡིན་པའི་ཚུལ་ཤེས་དགོས་རེད། སེམས་ཁོ། སེམས་དེ་རྐྱེན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྦྱིན་པའི་ཉམས་ལེན་མཐར་ཕྱིན་པ་རེད་ཟེར་གྱི་མ་གཏོགས། དེ་མ་གཏོགས། དེ་ལས་ལོགས་སུ་གྱུར་པའི་ཆོས་ལ་བསམ་བློ་བཏང་ན་སངས་རྒྱས་བཅོམ་ལྡན་འདས་སྦྱིན་པའི་ཕར་ཕྱིན་ཡོན་ཏན་ཐོབ་ཡོད་མ་རེད་ཤེས་དགོས་འདི་གི། འོ་འདི་ཤེས་པར་བ། གལ་ཏེ་འགྲོ་བ་དབུལ་བོར་བས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་རུང་འགྲོ་བ་བཀྲེན་ཡོད་ན། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། སངས་རྒྱས་བཅོམ་ལྡན་འདས་ལ་སྦྱིན་པའི་ཕར་ཕྱིན་ཡོད་རེད་ཟེར་བ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་དུས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ན་སྦྱིན་པའི་ཉམས་ལེན་ཡག་ཤོས་དེ། ད་འདི་ལས་ལྷག་ག་སྦྱིན་པའི་ཉམས་ལེན་བྱས་མེད་པ། སངས་རྒྱས་བཅོམ་ལྡན་འདས་སྦྱིན་པ་གི་ཡོན་ཏན་སྦྱིན་པའི་ཉམས་ལེན་ཐམས་ཅད་མཐར་ཕྱིན་པ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྦྱིན་པའི་ཉམས་ལེན་དེ་སྦྱིན་པ་ཐམས་ཅད་ཀྱི་ནང་ལ་ཡག་ཤོས་འདི་ལས་ལྷག་ག་སྦྱིན་པ་མེད་པ་རེད། བྱས་ཙང་དེ་སངས་རྒྱས་བཅོམ་ལྡན་འདས་དེ་ ལ་སྦྱིན་པའི་ཕར་ཕྱིན་ཡོད་པ་ཡིན་དུས་སྦྱིན་པ་ཐམས་ཅད་ནང་ན་ཉམས་ལེན་ཡག་ཤོས་དེ་མཐར་ཕྱིན་པ་དེ་བྱས་ཚར་བ་རེད། བྱས་ཙང་སྦྱིན་པའི་ཕར་ཕྱིན་ཡོད་རེད་ཟེར་བ་རེད། ད་འདི་ཡོད་པའི་དོན་དག་ག་རེ། འདི་ཡོད་པའི་དོན་དག་ག་རེ་རེད། དེ་ག་འདྲ་ཅིག་སྦྱིན་པའི་ཕར་ཕྱིན་ཆགས་ཀྱི་ཡོད་རེད་ཟེར་དུས་ག་ལ། དེ་ནས། གལ་ཏེ་འགྲོ་བ་དབུལ་བོར་བས། འགྲོ་བ་དབུལ་བོར་བས། འགྲོ་བ་སེམས་ཅན་སྤྲང་པོ་གཅིག་ཀྱང་མེད་པ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་སྤྲང་པོ་གཅིག་ཀྱང་མེད་པར་བཟོ་བ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པར་ཐོབ་པ་རེད་ཟེར་གྱི་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་སྦྱིན་པའི་ཕར་ཕྱིན་ཆགས་ཡོད་ཐོབ་ཡོད་ས་མ་རེད་ཟེར་བ་རེད། གལ་ཏེ་འགྲོ་བ་དབུལ་བོར་བས་ཟེར་དུས། དབུལ་བ་བོར་བ། སེམས་ཅན་སྤྲང་པོ་གཅིག་ཀྱང་མེད་པར། སེམས་ཅན་སྤྲང་པོ་གཅིག་ཀྱང་མེད་པར་བཟོ་བ་ལ། ཨེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཅེས་ཟེར་གྱི་ཡོད་ན་ཟེར་བ་རེད། ཨེ་ནི་སངས་རྒྱས་བཅོམ་ལྡན་འདས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཡོན་ཏན་ཐོབ་ཡོད་ས་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཅན་ད་དུང་། ད་རུང་མ་རེད། ད་དུང་རེད། ད་དུང་ཡང་འགྲོ་བ་སྤྲང་པོ་ཟེར་ན་སེམས་ཅན་སྤྲང་པོ། ད་དུང་ཡང་སེམས་ཅན་སྤྲང་པོ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པའི་ཕྱིར་ན་ཟེར་བ་རེད། དེ་ནི་སྔོན་གྱི་སྐྱོབ་པ། སྔོན་གྱི་སངས་རྒྱས་ཞེས་པའི་དོན་དག་རེད། སྔོན་གྱི་སངས་རྒྱས་རྣམས་ཇི་ལྟར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཏེ་སྦྱིན་པའི་ཕ་རོལ་ཏུ་ཕྱིན་ཡོད་མ་རེད་ཟེར་བ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་ཡོད་མ་རེད། སྦྱིན་པའི་ཉམས་ལེན་ཡག་ཤོས་དེ་མཐར་ཕྱིན་ཡོད་མ་རེད་ཟེར། སྦྱིན་པའི་ཉམས་ལེན་དེ་མཐར་ཕྱིན་ཡོད་མ་རེད་ཟེར་བའི་དོན་དག་རེད། ག་རེ་ཟེར་ན། སྦྱིན་པའི་ཕར་ཕྱིན་ཟེར་དེ། ཕྱུག་པོ་བཟོས་པ་ལ། སེམས་ཅན་ཐམས་ཅད་ཕྱུག་པོ་བཟོས་པ་ལ་བཟོ་མཁན་ཁོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཡོན་ཏན་ཐོབ་པ་རེད་ཟེར་གྱི་ཡོད་མ་རེད་ཟེར་བ་རེད། སེམས་ཅན་གྲངས་མེད་པ་ཡིན་དུས་ཕྱུག་པོ་བཟོ་ཐུབ་ཡག་པོ་ཡོད་མ་རེད། དཔེ་བཟོ་མི་སྲིད་པ་འདྲ་བོ་ཅིག་སེམས་ཅན་ཐམས་ཅད་ཕྱུག་པོ་བཟོ་མི་སྲིད་པ་འདྲ་བོ་ཅིག་རེད། ག་འདྲ་བྱས་ན་ཡང་སྔས་མ་རྒྱལ་པོ་མུ་ནེ་བཙན་པོ་གིས་བོད་པ་དེ་ཚོ་ཚར་གསུམ་དབུལ་ཕྱུག་མཉམ་པ་རེད་ཟེར་བ་རེད། ཚར་གཅིག་སྤྲང་པོ་ཡོད་ཚད་ཁར་ཕྱུག་པོ་དང་སྤྲང་པོ་གཉིས་ཚང་མ་གཅིག་པ་གཅིག་རྐྱང་བཟོས་བཞག་པ་རེད། རྒྱལ་པོས། དེ་ནས་ད་སྤྲང་པོ་དེ་ཚོ་དཀའ་ངལ་འདི་ཚོ་ཕྱུག་པོ་ལ་ཡོད་པའི་ནོར་ཐམས་ཅད་ལེན་ནས་སྤྲང་པོར་སྤྲད་ནས་སྤྲང་པོ་དང་དབུལ་པོ་གཉིས་པ་གཅིག་པ་གཅིག་རྐྱང་དབུལ་ཕྱུག་འདྲ་མཉམ་ཚར་གཅིག་བཟོས་པ་རེད། ཡང་དུས་ཚོད་ཅིག་ལྟ་ཡོང་དུས་ཀ་ནས་ཡང་རང་ཅག་ཕྱུག་པོ་ཕྱུག་པོ་ཆགས་སྤྲང་པོ་སྤྲང་པོ་ཆགས་འགྲོ་གི་རེད། ཡང་རྒྱལ་པོས་ཀྱིས་ཡང་ཕྱུག་པོ་དང་ལེན་ནས་འདྲ་འདྲ་གཅིག་བཟོས་པ་རེད། ཡང་བྱས་ཡོང་དུས་ཀ་ལ་ཕྱུག་པོ་ཕྱུག་པོ་ཆགས་སྤྲང་པོ་སྤྲང་པོ་བསྡད་བསྡད་པ་རེད། ཡང་བསྐྱར་དེ་གཅིག་ཚར་གཅིག་བྱས་པ་རེད། དབུལ་ཕྱུག་ཚར་གསུམ་མཉམ་པ་རེད་དེ། ཁོ་རང་ཕྱུག་པོ་ནི་རང་བཞིན་གྱིས་ཕྱུག་འགྲོ་གི་སྤྲང་པོ་དེ་སྤྲང་པོ་བསྡད་རྐྱང་བྱེད་དགོས་རེད། ཨོ་དེ་འདྲ་རེད་དེ་རེད། བྱས་ཙང་། ཐམས་ཅད་ཕྱུག་པོ་བཟོ་ཡས་ཀྱི་ཐབས་ཤེས་འདྲ་པོ་རྩ་ནས་ཡོད་མ་རེད། བྱས་ཙང་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་སྦྱིན་པ་ཕར་ཕྱིན། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཡོན་ཏན་ག་འདྲ་ཅིག་ཆགས་ཀྱི་རེད་ཟེར་དུས་པ་ན་ད་འདི་སེམས་དེ་རག་ལས་པ་རེད་ཟེར་བ་རེད། དེ་སེམས་དེ་རག་ལས་པ་མ་གཏོགས་སེམས་ཅན་ཕྱུག་པོ་བཟོ་དགོས་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། སེམས་དེ་མཐར་ཕྱིན་སོང་ན་དེ་ནི་སྦྱིན་པའི་ཕ་རོལ་ཕྱིན་མཐར་ཕྱིན་འགྲོ་གི་ཡོད་རེད་ཞེས་པ་འདི་བྱས་སོ། བདོག་པ་ཐམས་ཅད་འབྲེལ་བྱས་ཏེ། ད་སེམས་དེ་ལ་རག་ལས་པ་ཡིན་དུས་བྱས་ཙང་བདོག་པ་ཐམས་ཅད་ཟེར། བདོག་པ་ཟེར་ན་དངོས་པོ་རེད་བ། ཕྱིའི་དངོས་པོ་ཡིན་ན་རེད། ནང་གི་དངོས་པོ། དཔེར་ན་ཕྱིའི་དངོས་པོ་ཨ་ནི་ཆུ་དང་མེ་ཏོག་ཟས་གོས་ལ་སོགས་པ། ནང་གི་དངོས་པོ་ཨ་ནི་མགོ་རྐང་པ་ལག་པ་ལ་སོགས་པ་ཐམས་ཅད་རེད། ད་ནི་བདོག་པ་ཟེར་དངོས་པོ་ཅ་ལག་ཟེར་བ་ར། ཕྱིའི་ཅ་ལག་དང་ནང་གི་ཅ་ལག་ཐམས་ཅད་སེམས་ཅན་ལ་ངས་སྤྲད་དགོས་བསམ་པ་ལྟ་བུ། ཨ་ནི། ཕྱི་ནང་གི་ཅ་ལག་ཐམས་ཅད་སེམས་ཅན་ལ་སྤྲད་པའི་འབྲས་བུ་དགེ་བ་དང་བཅས་པ་ཐམས་ཅད་ཟེར་བ་རེད། མདོར་ན། ཅ་ལག་ཐམས་ཅད་སེམས་ཅན་ལ་ངས་སྤྲད་དགོས་བསམ་པ་ལྟ་བུ། སྤྲད་པའི་བསམ་བློ་འཁོར་བ་དེས་བྱུང་བའི་དགེ་བ་དང་བཅས་པ་ཐམས་ཅད། སྐྱེ་བོ་སེམས་ཅན་ཀུན་ལ་གཏོང་བའི་སེམས་པ། སྦྱིན་པའི་བསམ་བློ། སྤྲད་འདོད་ཀྱི་བསམ་བློ་དེ། གོམས་བཅུག་ནས་གོམས་བཅུག་ནས། གོམས་བཅུག་བཅུག་བཅུག་ནས་དགའ་རོགས་བྱས་ནས་དཔེ། གོམས་པ་འདྲ་པོ་དེ་མཐར་ཕྱིན་སོང་ན། གཞི་ནས་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཅེས་སངས་རྒྱས་ཀྱིས་བློ་གྲོས་མི་ཟད་པའི་མདོ་ལས་གསུངས་པ་རེད་ཟེར་བ་རེད། བྱས་ཙང་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་ཡོང་དུས་སྐབས་ལ་གཙོ་ཆེ་ཤོས་དེ་སེམས་རེད་མ་གཏོགས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པ་ལ་སྤྲད་ནས་དེ་ནས་སྦྱིན་པའི་ཕར་ཕྱིན་ཐོབ་པ་ཅིག་ཡོད་མ་རེད་ཟེར་བ་དེ་རེད། སེམས་ཅན་ཐམས་ཅད་ལ་སྦྱིན་པ་བཏང་ནས། སེམས་ཅན་ཐམས་ཅད་ལ་སྦྱིན་པ་བཏང་ནས། ཨ་ནི། སེམས་ཅན་ཐམས་ཅད་ཕྱུག་པོ་བཟོས། ཨ་ནི་གཞི་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཐོབ་སོང་བའི་སངས་རྒྱས་ཅིག་བྱུང་མ་མྱོང་བ་རེད་ཟེར་བ་རེད། དེ་ཡིན་ཐག་ཆོད་ར། དེ་ཡིན་ན་ང་ཚོ་ད་ལྟ་སྤྲང་པོ་བསྡད་དགོས་ཡོད་མ་རེད་བ། ང་ཚོ་ཕྱུག་པོ་བྱེད་དགོས་ཡོད་རེད། དེ་འདྲ་རེད་མ་རེད། དེ་འདྲ་མ་རེད་ཟེར་བ་རེད། གཞན་དག་སྦྱིན་པ་གཏོང་འདོད་ཀྱི་བསམ་བློ་དང་། སྦྱིན་པ་གཏོང་འདོད་ཀྱི་བསམ་བློ་དེ་ལས་བྱུང་བའི་དགེ་བ་ཐམས་ཅད་སེམས་ཅན་ལ་ངས་སྤྲད་བཞག་དགོས་བསམ་པའི་བསམ་བློ་དེ་གོམས་བཅུག་ནས་མཐར་ཕྱིན་སོང་ན་དེ་འདྲ་དེ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བས། རྒྱུ་མཚན་དེ་ལྟ་བས་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་སྐབས་སུ། དེ་ནས་སྤྱིར་བཏང་ནས་ཉམས་ལེན་མང་པོ་ཡོད་རེད་དེ། དེ་ནས་སྦྱིན་པའི་ཕ་རོལ་ཏུ་རྒྱུ་མཚན་དེ་ལྟ་བས་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ནི་ཉམས་སུ་ལེན་པའི་སྐབས་སུ་ སེམས་ཉིད་དོ་ཟེར་ན་སེམས་ཁོ་གཙོ་བོ་རེད་དེ་རེད་ཟེར་བ་རེད། ལགས་སོ། དེ་ནས།